ལགས་སོ། ད་དེ་རིང་ང་ཚོ་འདི་ནས་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་བརྒྱུད་ལམ་གྱི་ཐོག་ཏུ་ཡང་བསྐྱར་དམ་ཆོས་རིན་པོ་ཆེ་བརྟག་པའི་གི་མདོ་གི་སྐོར་ལ་ཞུ་གི་ཡིན། ད་དམ་ཆོས་རིན་པོ་ཆེ་བརྟག་པའི་མདོ་དེ་ལ་ཁྱོན་བསྡོམས་ཀྱིས་ཡིན་ན་ལེའུ་10་ཡོད་པ་དང་། མཛད་པ་པོ་ཡིན་ན་སློབ་དཔོན་ཆེན་པོ་ཧུའེ་ནན་ཏེ། ད་རྒྱལ་སྤྱིའི་ནང་བསྟན་གྱི་ཁྲོད་དུ་ཧ་ཅང་གལ་འགངས་ཆེ་བ་དང་། སྙན་གྲགས་ཆེ་བ་དང་ཤུགས་རྐྱེན་ཆེ་བའི་སྐྱེས་བུ་དམ་པ་ཁོང་གི་གསུང་རེད། དེང་སང་འཛམ་བུ་གླིང་གི་སྒང་ལ་ཟན་དང་བསམ་གཏན་དང་ད་ཁྲག་འཛོང་ལ་སོགས་པའི་ཐ་སྙད་ག་འདྲ་ཞིག་བེད་སྤྱོད་བཏང་ཡང་། བརྒྱུད་པ་ཡོད་ཚད་ཀྱི་ཕུགས་གཏུགས་ས་དེ་ཡང་ཁོང་ཆགས་བསྡད་ཡོད་རེད། ད་ཁོང་གི་གསུང་དེའི་ནང་ནས་དམ་ཆོས་རིན་པོ་ཆེ་བརྟག་པའི་མདོ་ཞེས་པ་འདི་ཧ་ཅང་གལ་འགངས་ཆེན་པོ་རེད་ལ། དེ་རིང་ང་ཚོ་ཁོང་གི་གསུང་ལེའུ་གཉིས་པ་ཤེས་རབ་ཀྱི་ལེའུའི་སྐོར་ལ་ཞུ་གི་ཡོད། ད་དེ་ཡིན་དུས་ཤེས་རབ་ཀྱི་ལེའུ་དེ་ལ་ཚན་པ་མང་པོ་ཞིག་ཡོད་པའི་ནང་ནས་ད་ལྟ་ཚན་པ་12་པ་དྲན་པ་མེད་པ་དང་གང་ཡང་ཡིད་ལ་མི་བྱེད་པའི་ཁྱད་པར་ཟེར་བ་དེ་རེད། ད་འདིའི་ནང་ལ་དྲན་པ་མེད་པ་དང་ཡིད་ལ་མི་བྱེད་པ་ཟེར་བ་དང་གཉིས་ཀ་སྐབས་དོན་ཁྱད་པར་འབྱེད་བྱེད་འབྱེད་གཞི་དང་འབྱེད་ཆོས་ཀྱི་ཚུལ་དུ་གསུངས་བཞག་པ་དེ་འདྲ་ཞིག་རེད། ད་ཡིན་ན་ཡང་མཐའ་གཅིག་ཏུ་ངེས་པ་ཡོད་རེད་པས་ཟེར་ན་ད་ཐ་སྙད་ཟེར་བ་དེ་དེ་འདྲའི་རེད་འདུག་མཚམས་མཚམས་ལ་དྲན་པ་མེད་པ་ཟེར་བ་དེ་ཡང་དེ་ཡང་དག་པའི་དྲན་པ་མེད་པ་ཞིག་དང་ཡང་དེ་གི་ཅི་ཡང་ཡིད་ལ་མི་བྱེད་ཙམ་གྱི་དེ་གི་དེ་དྲན་པ་མེད་པ་རྣམ་པ་གཉིས་ཡོད་པ་དེ་འདྲ་རེད་ཤག་དེ་ཡིན་དུས་འདིའི་ནང་ལ་ཡང་དྲན་པ་མེད་པ་དང་ཡིད་ལ་མི་བྱེད་པ་ལ་སོགས་པ་དེ་དག་གི་དོན་ལ་ད་སྔོན་གྱི་སྐྱེས་བུ་དམ་པ་རྣམས་ཀྱི་གསུང་དང་མཐུན་པར་ཡང་ཅིག་རྣམ་གྲངས་ཀྱི་དབྱེ་བ་མང་པོ་ཅིག་འབྱེད་ཀྱི་ཡོད་པ་དེ་འདྲ་ཡིན་ས་རེད། དཔེར་ན་སྒོམ་རིམ་གྱི་ནང་དུ་སློབ་དཔོན་ཀ་མ་ལ་ཤཱི་ལས་ཀྱང་དེ་ཡིད་ལ་བྱེད་པ་ག་རེ། སོ་སོར་རྟོག་པའི་ཤེས་རབ་མེད་པར་ཡིད་ལ་བྱེད་པ་མེད་པ་དང་དྲན་པ་མེད་པར་ཤེས་མི་ནུས་ཏེ་གསུངས་ནས། ད་སྐབས་དེར་དེ་གི་བོད་དུ་དར་བཞིན་པའི་ཧྭ་ཤང་མ་ཧཱ་ཡན་གྱི་ལྟ་གྲུབ་ལ་ད་དགག་པ་བརྗོད་པ་རེད་གསུང་གི་ཡོད་རེད། ད་གང་ལྟར་ཡིན་མིན་ལ་མ་ལྟོས་པར་ཡིད་ལ་མི་བྱེད་པ་དང་དྲན་པ་མེད་པ་ཟེར་བ་དེ་ག་འདྲ་བྱས་ནས་ཡོང་གི་རེད་ཟེར་ན། སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ནས་ཐོས་པ་དང་བསམ་པའི་སྒོམ་པའི་ཤེས་རབ་དེ་ཚོ་རིམ་པ་བཞིན་དུ་དེའི་གོ་རིམ་མ་འཁྲུགས་པ་བྱས་ནས་ཡོང་དགོས་ཀྱི་ཡོད་རེད་གསུངས། དེ་འདྲས་གསུང་གི་ཡོད་རེད། ད་དེ་སྒོམ་དེ་ལ་ཅིག་ཅར་པ་དང་རིམ་གྱིས་པ། དཔྱད་སྒོམ་དང་འཇོག་སྒོམ་ལ་སོགས་པ་མང་པོ་ཅིག་བོད་ཀྱི་ད་བོད་བརྒྱུད་ནང་པ་སངས་རྒྱས་པ་ང་ཚོ་རང་རིགས་ཀྱི་མན་ངག་ཆོས་བརྒྱུད་ཆེན་པོ་ཁག་གི་དེ་གི་མན་ངག་གི་བཞེད་པ་གི་དབང་དུ་བཏང་ན་ཡང་ད་ག་རང་མ་འདྲ་བ་ཡོང་གི་ཡོད་རེད་ལ། དེ་ནས་བསམ་གཏན་གྱི་གཞུང་ལ་ཡང་དེ་ནང་བཞིན་ཡོང་གི་ཡོད་རེད། ད་གོང་དུ་ཡང་ཞུས་ཡོད་ཀྱི་རེད། དཔེར་ན་གནུབས་ཆེན་སངས་རྒྱས་ཡེ་ཤེས་ཀྱི་བསམ་གཏན་མིག་སྒྲོན་གྱི་ནང་དུ་ཡང་ད་ཅིག་ཅར་པ་དང་རིམ་གྱིས་པ་ཟེར་བ་འདི་གཉིས་ཀ་ད་དེ་འདྲའི་བྱས་ནས་དབྱེ་བ་ཕྱེ་ནས་ཡོང་གི་ཡོད་རེད་ལ། རྒྱ་དཀར་པོའི་སློབ་དཔོན་ཀ་མ་ལ་ཤཱི་ལའི་བཞེད་གཞུང་གི་ཅིག་ཅར་པའི་ལྟ་བ་དང་། རྒྱ་ནག་པོའི་སློབ་དཔོན་ཆེན་པོ་དེ་གི་དེ་དྷརྨ་ཏཱ་ར་ལ་སོགས་པ་ནས་བཞེད་པའི་དེ་གི་ཅིག་ཅར་པ་གི་ལྟ་བ་གསུངས་ཏེ་དེ་འདྲ་གསུང་གི་ཡོད་རེད། ད་དཔེར་ན་དྷརྨ་ཏཱ་ར་ཟེར་བ་དེ་ལ་དེང་སང་རྒྱ་ཡིག་གི་ཐོག་ཏུ་བཞུགས་པའི་གཞུང་ཆེན་པོ་གལ་འགངས་ཆེན་པོ་ཞིག་གི་གཞུང་བཞི་ཡར་མར་ཅིག་འདུག་དེའི་ནང་ན་学脉论ཟེར་བ་ཅིག་ཡོད་རེད། ད་学脉ཟེར་བ་དེ་ཡིན་གྱི་དེ་དགོངས་པ་ཉམས་ཀྱི་བརྒྱུད་པའམ་ཁྲག་བརྒྱུད་དམ་ཁྱིམ་བརྒྱུད་དང་རུས་བརྒྱུད་དང་རིགས་བརྒྱུད་དང་མདོར་ན་དཔེར་ན་མང་པོ་ཞིག་དང་འབྲེལ་བའི་ཐ་སྙད་ཅིག་རེད་དེ་ཡོད་རེད། ད་དོན་གྱི་གང་རེད་ཟེར་ན་ནི། སློབ་དཔོན་ཆེན་པོ་དྷརྨ་གི་དགོངས་པ་མ་གང་ཡིན་པ་དེ་རིལ་གྱིས་དྲིལ་ནས་ཁོ་རང་རྡོ་ལག་བརྒྱུད་ཀྱི་ཚུལ་དུ་མར་བརྒྱུད་ཡོང་བ་དེ། དགོངས་པ་བཤད་ཕུགས་དངོས་གནས་དེ་གང་ཡིན་ཟེར་ན་འདི་རེད་ཟེར་བ་དེ་ད་བསྟན་བཅོས་དེ་གི་དེ་དྷརྨ་གི་དེ་གི་དགོངས་པ་མཐར་ཐུག་པ་དེ་ཡིན་གྱི་ཡོད་དུས་བརྒྱུད་རྒྱུའི་ཆོས་ཤིག་ཡོད་རེད་བ། གང་བརྒྱུད་ས་དེ་གང་ཟག་ཅིག་ཡིན་ན་བརྒྱུད་རྒྱུའི་ཆོས་དེ་གང་རེད་ཟེར་ན་学脉论ཟེར་བ་དེ་ཆགས་བསྡད་ཡོད་རེད། དེའི་学脉论གི་ནང་ལ་ཡང་འདི་ནང་བཞིན་བྱས་ནས་ལུང་མ་བསྟན་གྱི་སྟོང་ཉིད་དང་སྟོང་ཉིད་མཐར་ཐུག་གི་བར་གྱི་ཁྱད་པར་དབྱེ་བ་ལ་སོགས་པ་དེ་ཕྱེ་བཞིན་པ་རེད་ལ། དེ་ཡང་གཙོ་བོ་དེ་སློབ་དཔོན་ཧུའེ་ནན་གྱི་གཞུང་འདི་ག་རང་གི་ནང་དུ་ཡང་ད་ལྟའི་སྔོན་གྱི་སློབ་དཔོན་དྷརྨ་ཏཱ་ར་ལ་སོགས་པས་གང་གསུངས་བཞིན་པ་དེ་དག་གི་རྗེས་སུ་འབྲངས་ནས་ཁོང་གིས་གསུང་གི་ཡོད་པ་ལས་ཁོང་ལ་དེ་དག་གིས་མ་བཤད་པ་གཞན་གང་ཡང་མེད་གསུངས་ནས་དེ་འདྲ་ཡང་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་གང་ལྟར་ཡང་འདིའི་སྐབས་སུ་དྲན་པ་མེད་པ་དང་ཡིད་ལ་མི་བྱེད་པ་ལ་སོགས་པ་འདི་དག་གི་དབྱེ་བ་དང་ཁྱད་པར་འདི་ཚོ་ཡང་རྩ་བའི་ཕུགས་གཏུགས་ས་དེ། ད་སྟོན་པ་བཀའ་དྲིན་ཅན་གྱིས་ དེ་སློབ་དཔོན་ཆེན་པོ་མ་རེད་ད། དགྲ་བཅོམ་པ་ཆེན་པོ་འོད་སྲུང་ལ། ཉན་ཐོས་ཆེན་པོ་འོད་སྲུང་ལ་དེ་ནི་དགོངས་པ་ཉམས་ཀྱི་བརྒྱུད་པ་ཐུན་མོང་མ་ཡིན་པའི་ལྟ་རྒྱ་མཛད་པའི་དེ་ནི་སྙན་བརྒྱུད་ཀྱི་ལུགས་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་ནས་རིམ་གྱིས་རིམ་གྱིས་བརྒྱུད་པ་30་སོ་གྲངས་ལ་ཐུག་ནས་བར་དུ་དེ་ནས་དྷརྨ་དྷ་ར་རྒྱ་ནག་ལ་ཕེབས། དེ་ནས་དྷརྨ་ནས་བརྒྱུད་པའི་བརྒྱུད་རིམ་དྲུག་པ་དེ་སློབ་དཔོན་ཆེན་པོ་འདི་ཡིན་པ་ད་དེ་འདྲ་ཞིག་རེད། དེ་འདྲ་རེད། ད་འདིའི་སྐོར་དུ་བོད་ཀྱི་ཡི་གེ་དེ་ཚོའི་ནང་ལ་མ་འཁོད་པ་དེ་འདྲ་ད་མ་རེད། དཔེར་ན་ཐུའུ་བཀྭན་གྲུབ་མཐའ་ལྟ་བུ་དང་། དེ་བཞིན་དུ་ནི་ཀཿཐོག་རིག་འཛིན་ཚེ་དབང་ནོར་བུ་གི་གསུང་འབུམ་ལྟ་བུ་དང་། ད་རྒྱ་ནག་ཆོས་འབྱུང་ད་ཨ་ཅང་ཅང་རེད། དེ་བཞིན་དུ་ནི་ཐང་ཡིག་སྡེ་ལྔ་ལ་སོགས་པ་དང་། གནུབས་ཆེན་པོ་གི་ད་བསམ་གཏན་མིག་སྒྲོན་ལ་སོགས་པ་མང་པོ་ཞིག་གི་ཐོག་ཏུ་ཡང་ཡོང་ནང་ན་ཡང་འདི་ནང་བཞིན་གསུང་གི་ཡོད་རེད། ཀུན་མཁྱེན་ཏཱ་ར་ནཱ་ཐ་ལ་སོགས་པ་གསུང་དེ་ཡང་ཡོང་གི་ཡོད་རེད་བ། འོ་དེ་འདྲ་རེད། དེ་འདྲ་རེད། ད་འདིའི་སྐབས་སུ་གཙོ་བོ་དེ་ཡ་ད་དྲན་པ་མེད་པ་དང་གང་ཡིད་ལ་མི་བྱེད་པ་ཟེར་བ་དེ། ཅིག་དེ་ལོག་པའི་ཡིད་ལ་མི་བྱེད་པ་ཞིག་ཨེ་རེད་ཟེར་ན། ད་དེ་ལ་དབྱེ་བ་ཕྱེ་དགོས་ཀྱི་ཡོད་གསུངས་ཡོད་ས་རེད། ཀྱེ་དགེ་བའི་བཤེས་གཉེན་གསུངས། ད་ཧུའེ་ནིང་གིས་རང་གི་སློབ་མ་རྣམས་ལ་བཀའ་སློབ་ཀྱི་ཚུལ་དུ་མར་གསུངས་ཡོང་དུས་དགེ་བའི་བཤེས་གཉེན་གསུངས། དེ་ཡང་ཤེས་རབ་ཀྱིས་རྣམ་པར་ལྟ་བ་ནི། ད་ལྟ་ཟེར་བ་དེ་ཡང་ལྟ་བ་ཟེར་འོང་དུས་གསལ་དང་ངར་དང་བཅས་པ་ཁོང་ནས་འཆར་གསུངས་པ་ནང་བཞིན་གྱི། ཨ་ནི་རང་གི་སོ་སོ་རང་རིག་པའི་ཡེ་ཤེས་ཟེར་ན་འདྲ་འདྲ། ནང་གི་རྟོག་པ་གི་བཅོས་མ་མ་ཡིན་པའི་ཤེས་རབ་དེ་གི་རྣམ་པར་ལྟ་འོང་དུས་ད་ག་འདྲ་ཅིག་རེད་ཟེར་ན། དེ་ནི་རྒྱ་མཚོའི་ནང་ལ་རྡོ་འཕང་བ་ནང་བཞིན་ཅིག་མ་རེད་གསུང་གི་ཡོད་རེད། འོ་ན་ག་འདྲ་རེད་ཟེར་ན། ཕྱི་ནང་ཟང་ཐལ་དུ་གསལ་ཞིང་རང་གི་སེམས་ཀྱི་གནས་ལུགས་ངོ་ཤེས་པ་ཡིན་ནོ་ཟེར། ཕྱི་ནང་ཟང་ཐལ་དུ་གསལ། ཕྱི་ནང་བར་མའི་ཟང་ཐལ་རྗེན་པ་དེ་འདྲ་ཡིན་དུས་རྒྱ་ཡིག་གི་ཐོག་ལ་ཡང་内外明彻ཟེར་ནས། དེ་ནི་དེ་ནང་དང་ཕྱི་ལོགས་ཚང་མ་ལ་ཁོ་རང་ཟང་ཐལ་དུ་གྱུར་པ་དེ་འདྲ་ཞིག་ཡིན་དུས་དེ་ཟང་ཐལ་གྱི་གནས་ལུགས་དེ་རེད། དེ་ལྟ་བུའི་སེམས་ཀྱི་གནས་ལུགས་ངོ་ཤེས་ན། ངོ་ཤེས་ཙ་ན་དེ་ལ་ཤེས་རབ་ལབ་ཀྱི་ཡོད་རེད། ད་འདི་ཡང་ང་ཚོ་གི་ཕར་ཕྱིན་8000་དོན་བསྡུས་ལ་སོགས་པའི་ནང་ལ་ཡང་ད་ཤེར་ཕྱིན་ཟེར་བ་དེ་ལ་གཞི་དང་ལམ་དང་འབྲས་བུ་གསུམ་གྱི་ཤེར་ཕྱིན་བཞག་ཡོང་དུས། འབྲས་བུའི་སྐབས་སུ་ཡང་མཐར་ད་དེ་འབྲས་བུ་ཤེར་ཕྱིན་ཟེར་བ་དེ་ད་ཡོངས་སུ་ཤེས་པ་ཤེར་ཕྱིན་དེ་གསུངས་པ་དེ་འདྲ་ཡོད་རེད་བ། མངའ་བདག་མཻ་ཏྲི་པ་གི་མགུར་རེད་ད། ཕལ་ཆེར་མར་པ་གིས་མཛད་པའི་གསུངས་པའི་མགུར་མངའ་བདག་མཻ་ཏྲི་པའི་བཞེད་པ་བློར་བླངས་པ་ཡིན་པ་ཡོད། ད་དེ་འདྲའི་ཞིག་གི་ནང་ན་ཡང་ཁོང་གིས་ཡོངས་སུ་མཐར་ཐུག་རབ་ཏུ་མི་གནས་པར། ཡོངས་སུ་ཤེས་པ་ཤེར་ཕྱིན་ཏེ་གསུངས་པ་ཚིག་དེ་འདྲ་ཞིག་ཡོང་གི་ཡོད། དེ་འདྲ་ཡིན་དུས་མཐར་ཐུག་རབ་ཏུ་མི་གནས་པར་ཡོངས་སུ་ཤེས་སོང་ན་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མཐར་ཐུག་རེད་གསུངས་པ་རེད། དེ་འདི་འདིའི་ནང་ན་ཤེས་རབ་ཀྱི་རྣམ་པར་ལྟ་བ་ནི་གསུངས་དུས། ད་ཤེས་རབ་ཀྱི་རྣམ་པར་ལྟ་ཟེར་བ་དེ་ག་འདྲ་ཅིག་རེད་ཟེར་འོང་དུས། དེ་ཕྱི་ནང་ཟང་ཐལ་རེད། ཟང་ཐལ་སྒྲིབ་གཡོགས་དང་བྲལ་བ། འོ་དེ་ལྟ་བུ་ཡིན་ཏེ་སྒྲིབ་གཡོགས་དང་བྲལ་བ། ད་དེ་ཤེས་བྱའི་སྒྲིབ་པ་མེད་པ་ཡིན་པ་དང་། ནང་དང་ཕྱི་ལ་དེ་གི་དེ་ཁྱད་པར་མེད་པ་དེ་ལྟ་བུ་ཡིན་ཏེ་ཕྱི་ནང་ཟང་ཐལ་རེད། དེ་ལྟ་བུའི་སེམས་ཀྱི་གནས་ལུགས་དེ་ངོ་ཤེས་པ་ན་དེ་ཤེས་རབ་ཀྱི་ལྟ་བ་ཟེར་བ་དེ་རེད། སྤྱིར་བཏང་གི་ལྟ་བ། ཤེས་རབ་ཀྱི་ལྟ་བ་ཟེར་བ་དཔེར་ན་འདི་ཟབ་མདོ་ཤེར་སྙིང་གི་ནང་ལ་ང་ཚོ་ནམ་རྒྱུན་འདི་འདྲ་ཡོང་གི་ཡོད། ད་དེ་གི་དེའི་ཚེ་ན་དེ་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་འཕགས་པ་ཤཱ་རིའི་བུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ཉིད་ལ་རྣམ་པར་ལྟ་ཞིང་ཟེར། འཕགས་པ་སྤྱན་རས་གཟིགས་དབང་ཕྱུག་དེ་ཉིད། དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཉིད་ལ་རྣམ་པར་ལྟ་གི་ཡོད་རེད། ད་ག་འདྲ་ལྟ་གི་ཡོད་རེད་ཟེར་ན། ཕུང་པོ་ལྔ་པོ་དེའང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ་གསུངས་པ་དེ་རེད་ད། ད་འདི་ཡང་ཡ་མཚན་པོ་ཡོད་རེད། དེ་འདི་རྒྱ་ནག་གི་ཡི་གེ་གི་ནང་ལ་གནའ་སྔ་མོ་རང་བཞིན་གྱིས་སྟོང་བ་ཟེར་བ་དང་རྣམ་པར་དག་པ་ཟེར་བ་དེ་ཡང་ཐ་སྙད་དེ་གདམ་ག་ཅན་དུ་བེད་སྤྱོད་བཏང་བ་དེ་འདྲའི་སྦྱར་སོང་རེད་བ། དེ་འདྲ་ཡིན་དུས་རྣམ་པར་དག་པར་ལྟ་བ་དང་སྟོང་པར་ལྟ་བ་གཉིས་ཀ་དེ་དོན་ལ་སྣང་སྟོང་ཟུང་འཇུག་གསལ་སྟོང་ཟུང་འཇུག་ཡིན་ན། དེ་ཡིན་དུས་ཀྱི་འབབ་ས་གཅིག་ལ་འབབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་དག་པར་རྗེས་སུ་བལྟའོ་ཟེར་ན་འདྲ། རང་བཞིན་གྱིས་སྟོང་པར་རྗེས་སུ་བལྟའོ་ཟེར་ན་འདྲ། དེར་ལྟ་བ་དེ་ཤེས་རབ་ཀྱི་རྣམ་པར་ལྟ་བ་རེད། དེ་ནི་འདི་སྐབས་སུ་ཡང་ཤེས་རབ་ཀྱི་རྣམ་པར་ལྟ་བ་ནི་ཕྱི་ནང་ཟང་ཐལ་དུ་གསལ་ཞིང་རང་གི་སེམས་ཀྱི་གནས་ལུགས་ངོ་ཤེས་པ་ཡིན་ནོ། འོ་དེ་རེད། དེས་ན་ད་དེ་འདྲ་བའི་སེམས་ཀྱི་གནས་ལུགས་དེ་ངོ་ཤེས་སོང་ན། ཤེར་ཕྱིན་དེ་ཤེས་པ་རབ་རྒྱས་མཐར་ཕྱིན་ན་ད་སངས་རྒྱས་པ་རེད་གསུངས་རེད། ད་དེ་རེད་བ། གལ་ཏེ་དེ་ལྟར་སེམས་ཀྱི་གནས་ལུགས་ངོ་ཤེས་པར་གྱུར་ན། དེ་ཙ་ན་དེ་ཉིད་ཐར་པ་ཡིན། དེ་ལྟ་བུའི་ཐར་པ་དེ་ཐོབ་པ་དེ་ནི་དེ་ཉིད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཏིང་ངེ་འཛིན་དང་དྲན་པ་མེད་པ་ཡིན་ནོ། དེ་ལྟ་བུའི་དྲན་པ་མེད་པ་ཡིན་ནོ། ད་དེ་ལྟ་བུའི་དྲན་པ་མེད་པ་ཟེར་བ་དེའང་ད་ག་འདྲ་རེད་ཟེར་ན། སྤྱིར་བཏང་གི་དྲན་པ་མེད་པ་ཟེར་རྫོགས་ཆེན་གྱི་སྐབས་སུ་ཡང་དྲན་ཟིན་རང་ལོག་གི་དགོངས་པ་ཟེར། འོ་དེ་ལྟ་བུ་དང་། ཆོས་དབྱིངས་མཛོད་ཀྱི་ནང་ན་མ་ཡེངས་དྲན་པ་གསལ་བའི་དགོངས་པ་ནི། མཁའ་ལྟར་འཆར་ཡིན་སྒོམ་དང་མ་སྒོམ་མེད་གསུངས་པ་དེ་འདྲའི་གི་སྒོ་ནས་དྲན་པ་གསལ་བ་ཟེར་བ་དེ་ཡོང་གི་ཡོད་རེད་དེ། དཀོན་མཆོག་བརྩེགས་པ་གསང་བ་བསམ་གྱིས་མི་ཁྱབ་པའི་ལེའུ་ནི་སེམས་དང་ཡིད་དང་རྣམ་པར་ཤེས་པ་ཐམས་ཅད་དང་བྲལ་བ་གསུངས་པ་དེ་གི་དེ་སེམས་དང་སེམས་བྱུང་ཁམས་གསུམ་པ་སྒྲོ་བཏགས་རྣམ་པ་ཅན་རྟོག་ཡིན་ཟེར་བ་འདྲ་བོ། ད་དེ་ཚོ་ལུང་འདྲེན་དེ་ཚོ་མང་པོ་དྲངས་ན་ཕན་ཐོགས་ཡོད་ན་འདྲ་མེད་ན་འདྲ་གང་ཤེས་ཏེ། གང་ལྟར་ཡང་དེ་ལྟ་བུའི་གི་དེ། མདོར་ན་དྲན་པ་དང་གསལ་བ་ཟེར་བ་དེ་དེ་འདྲ་ཞིག་རེད། ད་གཉིས་ཆོས་ཀྱི་མཚན་མ། བློ་སེམས་དང་སེམས་བྱུང་གི་རྣམ་བློ་གི་མཚན་མ་ཚང་མ་དང་བྲལ་སོང་ན་ད་དེ་དྲན་པ་མེད་པ་ཟེར་གི་ཡོད། ད་འདི་བོད་སྔ་རབས་པའི་དབང་དུ་བཏང་ན་དེ་ག་རང་རེད། ཡང་ཕྱི་རབས་པའི་ཏོག་ཙམ་ཏོག་ཙམ་ཡང་དབུ་མ་ཕྱི་རབས་པ་ཟེར་ན་དེ་རྣམ་པའི་ཡང་འགྲེལ་ཚུལ་དང་གསུང་སྟངས་དང་དེ་གི་དེ་དགག་བྱ་དང་དེ་གི་ངོ་དེ་གི་འཛིན་མཚམས་དེ་ཚོ་ལ་ཡང་ཁྱད་པར་ཕྲ་མོ་ཕྲ་མོ་དེ་འདྲ་ཡོང་གི་ཡོད་རེད། ཡིན་ནའང་དེ་རིང་ང་ཚོ་གི་སྤྱིར་བཏང་གི་བོད་སྔ་རབས་ཕྱི་རབས་ཀྱི་དབང་དུ་བཏང་བ་རང་མ་རེད་དེ། ཡིན་ན་ཡང་འདི་སྐབས་ཀྱི་ལྟ་གྲུབ་ཀྱི་འགྲོ་སྟངས་དེ་ཡིན་ན་མཐུན་ཤས་ཆེ་བ་དེ་བོད་སྔ་རབས་པའི་ལུགས་དང་མཐུན་ཤས་འདྲ་བོ་བྱེད་ཀྱི་ཡོད་རེད། ཡིན་ནའང་ཕན་ཚུན་གཉིས་ཀ་དངོས་སུ་བསྟུན་དགོས་པ་དེ་འདྲ་ཞིག་མ་རེད། དེ་ཡང་དྲན་པ་མེད་པ་ཞེས་བྱ་བ་ཅི་ཞེ་ན་གསུངས་ཏེ། ད་ཆོས་སོ་ཅོག་གང་ཞིག་མཐོང་བ་ནའང་དེའི་སེམས་ལ་མི་གུས་ཤིང་ཞེན་པར་མི་འགྱུར་བ་ནི་དྲན་པ་མེད་པ་རེད་གསུངས། ད་དེ་རེད། དེ་འདྲ་ན་ཆོས་གང་ཞིག་གསུངས་ཏེ། ད་འདི་སྐབས་ཀྱི་དྲན་པ་མེད་པ་ཟེར་བ་དེ་ཁོ་རང་ལ་མན་ངག་གི་ལུགས་ཀྱི་ཐུན་མོང་མ་ཡིན་པའི་འགྲེལ་ཚུལ་རེད་མ་གཏོགས། ནམ་རྒྱུན་ནི་ད་དྲན་པ་མེད་ཟེར་བ་དེ་གང་ཡིད་ལ་མ་དྲན་ན་དྲན་པ་མེད་པ་ཨེ་ཡིན་ན་བསམ་ན་དེ་མ་རེད། ད་འདི་སྐབས་སུ་དྲན་པ་ཟེར་བ་སྤྱིར་བཏང་དྲན་པ་ཟེར་བ་དེ་སེམས་ཀྱི་འཛིན་ཁྲིད། རྣམ་རྟོག་གི་སྤྲོས་པ། སེམས་ནང་ལ་ཨོ་འདི་འདྲ་ཅིག་ཡིན་རེད། འདི་འདྲ་ཅིག་ཡོད་རེད་བསམ་པའི་དེ་འདྲའི་གི་བསམ་བློ་གི་ཚུར་ཡོངས་གཅོད་དུ་བཟུང་ནས་གཉིས་སུ་འཛིན་པའི་བློ་གི་དེ་ལྟར་བཟུང་བསྡད་པ་དེ་ཚོ་ཚང་མ་དྲན་པ་འདྲ་བོ་ཞིག་རེད་བ། ད་དེ་རེད། ད་ཡིན་ན་འདི་སྐབས་སུ་ཆོས་སོ་ཅོག་གང་ཞིག་མཐོང་ན་ཡང་དེའི་སེམས་ལ་མི་གུས་རེད། དེའི་སེམས་ལ་མི་གུས་རེད། ད་པཎ་ཆེན་ནཱ་རོ་པ་གི་ལ་རྗེ་བཙུན་ཏེ་ལོ་པ་གི་གསུང་འོང་དེ་ཡང་། བུ་སྣང་བས་མི་འཆིང་ཞེན་པས་འཆིང་། ཞེན་པ་ཆོད་ཅིག་ནཱ་རོ་པ་གསུངས་རེད་ན། ད་དེ་ཞེན་པ་དེ་ཆོད་སོང་བ་ཡིན་ན་དེ་ནི་དེ་ཆོས་སོ་ཅོག་གང་ཞིག་སྣང་ན་ཡང་སྣང་བ་དེའི་སེམས་ལ་གུས་མ་རེད་གསུངས། འོ་དེ་རེད། གལ་ཏེ་དེ་མ་ཡིན་པར་ད་གོང་དུ་བཤད་པའི་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ངོ་བོ་དེ་ངོས་མ་ཟིན་ན་ད་སེམས་ལ་གུས་རེད། སེམས་ལ་གུས་ཟེར་བ་དེ་ག་འདྲ་ཞིག་རེད་ཟེར་ན། དཔེར་ན་མེ་ལོང་ཅིག་ཡོད་ན་དེའི་ནང་ལ་ད་དེ་གི་དེ་གཟུགས་བརྙན་འདྲ་མི་འདྲ་ཤར་བ་ནང་བཞིན་ང་ཚོའི་སེམས་ཀྱི་ཞེན་ཆགས་ཀྱི་དེ་གི་མཚན་མ་དེ་ཡོད་ན་དེའི་ནང་དུ་མང་པོ་ཞིག་དེ་སིམ་ཡོང་གི་ཡོད་རེད། གལ་ཏེ་མེ་ལོང་མ་ཡིན་པར་རྡོ་ལེབ་ཅིག་ཡོད་ན་དེའི་སྒང་ལ་གཟུགས་བརྙན་གང་མི་སྣང་བ་ལྟར་དུ་དེ་སེམས་དང་སེམས་བྱུང་གི་སྤྲོས་པ་དེ་དག་གི་དེ་གི་བག་ཆགས་ཀྱི་ཁམས་དེ་ཡོངས་སུ་ཟད་སོང་བ་ཡིན་ན་དེ་ནི་རྡོ་ལེབ་ནང་བཞིན་འདྲ་བོ་ཞིག་རེད། དེ་འདྲ་ཡིན་དུས་དེ་ཡུལ་དེ་ཡོད་ཀྱང་ཡུལ་ཅན་གྱི་བློ་ལ་གུས་པ་མེད་སོང་བ། ད་དེ་རྩ་བའི་ཆ་ནས་ཕལ་ཆེར་དེ་འདྲ་ཞིག་རེད། དེ་སེམས་ལ་མི་གུས་ཤིང་ཞེན་པར་མི་འགྱུར་རེད། ཡིན་ད་ཡིན་ད་ཞེན་པ་སྤྱིར་བཏང་གི་དེ་གི་ཞེན་པ་ཆོད་ཅིག་ནཱ་རོ་པ་སོང་བ་དང་འཛིན་པ་བྱུང་ན་ལྟ་བ་མེད་གསུང་གི་ཡོད་བ། ད་བོད་པ་རྣམས་ཀྱིས་ཡང་དེ་རེད། དེ་ཡིན་དུས་སེམས་དེ་དེའི་སེམས་ལ་མི་གུས་ཤིང་ཞེན་པར་མི་འགྱུར་བ་ནི་དྲན་པ་མེད་པ་ཞེས་བྱ་སྟེ། དེ་ཡང་གནས་ཐམས་ཅད་དུ་ཁྱབ་པའི་ཤེས་པ་ཅན་ཟེར། ད་དེ་གི་ད་ལྟ་དྲན་པ་གསལ་བའི་དེ་གི་ཤེས་རབ་ཀྱི་ངོ་བོ་དེ་གནས་ཐམས་ཅད་དུ་ཁྱབ་པའི་ཤེས་པ་ཅན། དེ་གནས་ཐམས་ཅད་དུ་ཁྱབ་པ་ཟེར་བ་དེ་ཡང་གང་ལ་ཡང་དེ་གི་ད་གཅིག་ཤེས་ཀུན་གྲོལ་ཡིན་པ་དང་། ཡང་ན་གཅིག་གི་ལྟ་བུ་གང་ཡིན་པ་དེ་ནི་ཀུན་གྱི་ལྟ་བུ་ཡིན། ཨཱརྱ་དེ་བས་གསུངས་པ་ནང་བཞིན་གྱི་ཁོ་རང་གི་གནས་ལུགས་ཀྱི་ཡེ་ཤེས་དེ་གི་ནང་ནས་དེ་གི་དེ་འདོད་དུ་བཟུང་ཅིག་འགག་འདྲ་བོ་དེ་འཕྲོ་ཚར་བ་ཡིན་ཙང་དེ་གང་ལ་ཡང་དེ་གི་འཇུག་པ། དེ་གི་གང་ལ་ཡང་ཁྱབ་པའི་ཤེས་པ་ཅན་ཞིག་རེད། གནས་གང་ལའང་མི་ཐོགས་པའོ་ཟེར་རེད། ཐོགས་པ་ཡང་མེད་པ་དེ་འདྲ་རེད་གསུངས་ཡོད་ཟེར། འོན་ཀྱང་ཡང་དག་པའི་སེམས་ཉིད་གང་ཡིན་པ་དེ་དབང་པོའི་སྒོ་དྲུག་ལ་བརྟེན་ནས་ཟེར། ད་དེ་རེད། དེ་ཡང་ད་དེ་གི་དེ་ཡང་དག་པའི་སེམས་དེ་ཉིད་ད་དེ་གི་རྣལ་མའི་དོན་ཡོངས་སུ་མ་རྟོགས་པའམ་ཕྱི་ལྟར་ན་ཕྱི་སྣང་ཚུལ་གྱི་དབང་དུ་བཏང་ན་ཨ་ནི་དབང་པོའི་སྒོ་དྲུག་ལ་བརྟེན་ནས་དེ་ནི་རྣམ་པར་ཤེས་པའི་ཚོགས་དྲུག་ཏུ་མཆེད། ཡུལ་རྣམ་པ་དྲུག་ལ་འཇུག་པ་ན་ཡང་རེད། ད་དེ་རེད། ཡིན་ན་ཡང་ད་དེ་གི་སྤྱིར་བཏང་གི་འདི་རེད་བ། རྫ་དཔལ་སྤྲུལ་རིན་པོ་ཆེ་གི་ཚིག་ཟིན་རྣམ་དག་གི་ནང་ན་ཡང་དེ་འདྲ་བོ་གསུང་གི་ཡོད་རེད། ད་འཆར་ལུགས་སྔར་དང་འདྲ་བ་ལས་གྲོལ་ལུགས་ཁྱད་པར་གནད་དུ་ཆེ་གསུངས། ད་ཐ་མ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 ་དེ་ལ་དངོས་གནས་ཀྱི་གཟུང་འཛིན་གྱི་སྣང་བ་འདི་དག་ཐམས་ཅད་གཉིས་སྣང་ནུབ་ཟེར་བ་ཅིག་ང་ཚོ་མདོའི་སྐབས་སུ་གསུང་གི་ཡོད། གཉིས་སྣང་མཐའ་དག་ནུབ་སོང་བའི་སྐབས་སུ་འདི་འདྲའི་བྱས་ནས་ཕར་ཁ་ཐུག་གི་འཆར་ཡོང་བ་འདྲ་ཡོད་ཀྱི་མ་རེད་དེ། ཡོངས་སུ་མ་ཟད་པའི་བར་དུ་སྤྱིར་བཏང་གི་དེ་གི་ད་རྗེས་ཐོབ་དང་མཉམ་བཞག་གཉིས་ཀ་དབྱེར་མེད་དུ་མ་གྱུར་པ་དེ་སྲིད་དུ་ད་དེ་གི་ཕྱིའི་འཆར་ཚུལ་དང་འཆར་ཚུལ་དང་སྣང་ཚུལ་འདི་དག་ཐམས་ཅད་ཡོད་གི་ཡོད་རེད། ཡོད་རེད་དེ་ཡོད་པའི་སྐབས་སུ་ཡང་དེ་གི་ ཡང་དག་པའི་སེམས་ཉིད་གང་ཡིན་པ་དེ་དབང་པོའི་སྒོ་རྣམ་པ་དྲུག་ལ་བརྟེན་ནས་རྣམ་པར་ཤེས་པའི་ཚོགས་དྲུག་ཏུ་མཆེད་ཀྱི་རེད་ཟེར་ཏེ་ཡིན་ད་ཡིན་རེད། ད་དཔེར་ན་མི་ཞིག་གིས་ཁོ་རྟོགས་པ་ཐོབ་སོང་། རྟོགས་པ་སོང་། གནས་ལུགས་རྟོགས་སོང་ལབ་ནའང་ཡར་ལངས་ནས་ཡང་ཞོགས་ཇ་འཐུང་ཉིན་གུང་ཁ་ལག་ཟ་དགོང་དག་ཁ་ལག་ཟ་མི་ནང་བཞིན་བྱས་ནས་མིའི་སྤྱི་ཚོགས་ལ་མུ་མཐུད་ནས་འགྲོ་གི་ཡོད་རེད། ཡིན་ན་དེའི་སྐབས་སུ་ཁོ་རང་གི་དེ་གི་སྣང་བ་འདི་དག་ཐམས་ཅད་མེད་པ་མ་རེད། ཡིན་ན་ཡང་ཡོད་པ་བཞིན་དུ་དེ་འཆར་ཡོང་དུས་ཡུལ་རྣམ་པ་དྲུག་ལ་འཇུག་ཡང་འཇུག་གི་རེད། འོ་ཡིན་ད་ཡིན། ད་ཡིན་ན་ཡང་དཔལ་སྤྲུལ་རིན་པོ་ཆེ་གི་འཆར་ལུགས་སྔར་དང་འདྲ་ན་ཡང་གྲོལ་ལུགས་ཁྱད་པར་གནད་དུ་ཆེ་ཟེར་བ་ལྟར་དུ་དེ་ནི་དེ་འཆར་ལུགས་དང་གྲོལ་ལུགས་གཉིས་ཀ་ཁ་ཁ་ཡིན་དུས་དེ་དག་གིས་མི་གོས་ཤིང་མི་བསླད་པར། ད་འདི་ལ་ལོ་རྒྱུས་ཤིག་ཡོད་རེད། སྔོན་ཆད་སྒྲ་བསྒྱུར་མར་པ་ལོ་ཙཱ་རྒྱ་གར་ལ་ཐེངས་ཐ་མ་ལ་ཕེབས། ད་འདི་ཐེངས་གསུམ་པ་ལ་ཕེབས་སྟངས་དེ་ལ་ལོ་རྒྱུས་ཀྱི་ཐོག་ནས་རྩོད་པ་ཏོག་ཙམ་ཡོད་ས་རེད། ད་གང་ལྟར་ཡང་ཁོང་གི་རྣམ་ཐར་མཐོང་བ་དོན་ལྡན་གཞིར་བཞག་བྱས་ན་དེ་ནི་ཐེངས་གསུམ་པ་ཕེབས་རེད། ཐེངས་གསུམ་པ་ཕེབས་པའི་རྗེས་ལ་སྐབས་སུ་ཁོང་གིས་ག་རེ་གནང་རེད་ཟེར་ན། ད་བླ་མ་སོ་སོ་གི་རྩ་བའི་བླ་མ་པཎ་ཆེན་ནཱ་རོ་པ་ལ་དེ་ཁོང་བོད་ན་ད་གདུལ་བྱ་འཕྲིན་ལས་ག་རེ་ཡོད་པ་དེ་ནི་ཁྱིམ་ཐབ་བཟུང་ནས། ཡུམ་ཡང་ད་གཅིག་ལས་མང་བ་ཕལ་ཆེར་ཡོད་ན་མེད་ན་ད་གཙོ་བོ་ཡུམ་བདག་མེད་མ་ཁ་བདེ་བཞི། དེ་ནས་གཙོ་བོ་དེ་སྲས་ཡང་བདུན་འཁྲུངས། དེ་འདྲའི་གནང་ཡོད་དུས་ད་དེ་སྐོར་དེ་ཡར་ཞུས་ཡོད་ས་རེད། ཞུས་དུས་ད་ཁོང་གི་མ་འོངས་པའི་ད་མི་ལ་རས་པ་ལ་སོགས་པའི་ཆོས་སློབ་མ་ཡང་ཡོད་པ་དེ་ཚོ་ཞུས་དུས་ད་ཁྱེད་རང་གི་སློབ་བརྒྱུད་དེ་དཔེ་ཡག་པོ་ཡོང་ས་རེད། རིགས་རྒྱུད་དེ་ཡག་པོ་ཡོང་ས་མ་རེད་གསུངས་ནས་དེ་ཆོས་བརྒྱུད་ཆུ་བོ་གཞུང་དང་མཉམ་རིགས་རྒྱུད་ནམ་མཁའི་མེ་ཏོག་ཡལ་སོང་དེ་གི་ལུང་བསྟན་དེ་དེའི་སྐབས་སུ་གསུངས་པ་རེད། དེའི་སྐབས་སུ་ད་ཁོ་རང་སྤྱིར་བཏང་གི་ཅིག་ཁྱིམ་ཐབ་པ་ཡིན་པ་དང་ཕྲུ་གུ་མང་པོའི་པཱ་ལགས་ཡིན་པ་དང་ད་དེ་འདྲའི་ཡིན་པའི་སྐོར་དེ་ཡར་ཞུས་དུས། དེ་གི་དེ་ཞེན་པ་རྡོ་ལ་རི་མོ་བཀྲ། འཁོར་བ་ཆུ་རུད་རང་ཡུལ་འགྱུར་གསུངས་ཚིག་དེ་གསུངས་པ་རེད། ད་ཁྱེད་རང་ཕར་ལྟ་ན་དེ་ཁྱིམ་ཐབ་བཟུང་མཁན་གྱི་ནང་གི་པཱ་ལགས་ཅིག་བྱས་ནས་དཀའ་ལས་བརྒྱབ། ཁྱིམ་ཐབ་བསགས། ཁྱད་པར་དུ་སྒྲ་བསྒྱུར་མར་པ་རྒྱུ་བསགས་ཁང་པ་ལས་དེ་འདྲའི་གི་ཁྱིམ་ཚང་བསྐྱངས་ནས་བཞུགས་མཁན་དེ་རེད་དེ། ཡིན་ནའང་ནང་སེམས་ཀྱི་ཞེན་འཛིན་གྱི་བག་ཆགས་ཀྱི་མདུད་པ་ཡོངས་སུ་གྲོལ་ཚར་བ་ཡིན་ཙང་ཁྱོད་རང་ལ་དེ་ཚོ་གི་ཕན་གནོད་གང་ཡང་ཡོད་མ་རེད་གསུངས་ཡང་འདྲ་བོ། དེ་གནོད་གང་ཡང་ཁྱད་པར་གང་ཡང་འགྲོ་གི་མ་རེད་གསུང་གི་ཡོད་རེད། ད་མར་པ་ལ་དེ་ནཱ་རོ་པས་དེ་འདྲའི་བཀའ་གནང་འདུག་བ། དེ་འདྲ་ཡིན་དུས་འདི་སྐབས་སུ་ཡང་དེ་ལྟ་བུའི་སྒྲ་བསྒྱུར་མར་པ་ལྟ་བུའི་རྟོགས་པ་ཡོད་པ་དང་དགོངས་པ་ཡར་ཅིག་མཐོན་པོ་ཡོད་ན། དེ་ཡུལ་རྣམ་པ་དྲུག་ལ་འཇུག་ན་ཡང་དེ་དག་གིས་མི་གོས་ཤིང་མི་བསླད་པར་ཟེར། དེ་འགྲོ་བ་དང་འོང་བ་རང་དབང་ཞིང་། བྱེད་པ་ཐོགས་མེད་དུ་འཇུག་པ་གང་ཡིན་པ་དེ་ད་ཡུལ་ཐམས་ཅད་ལ་དེ་གི་དེ་ཐོགས་མེད་དུ་ཡོངས་སུ་བྱ་བ་དང་གང་ཞིག་ལ་འཇུག་ནའང་ཐོགས་པ་མེད་པར་འཇུག་པ་ཟེར། འདི་ཐོགས་པ་མེད་པ་ཟེར་བ་དེ་ད་བཟང་པོ་སྤྱོད་པའི་སྨོན་ལམ་ཟེར་ན་དེ་འཕགས་པ་མདོ་ཕལ་པོ་ཆེ་གི་ད་ནོར་བཟང་གི་སྨོན་ལམ་དུ་བཏབ་པའི་ནང་ལ། དེ་ཉི་ཟླ་རྣམ་དཀར་ཐོགས་པ་མེད་ལྟར་སྤྱད་དུ་གསུངས་པ་དང་། ཇི་ལྟར་པདྨོ་ཆུས་མི་ཆགས་པ་བཞིན། ཉི་ཟླ་རྣམ་དཀར་ཐོགས་པ་མེད་ལྟར་སྤྱད་གསུངས་ནས། དེ་ནི་པདྨ་ལ་ཆུས་མ་གོས་པ་དང་ནི་ཉི་མ་ཟླ་བ་ནམ་མཁའ་ལ་ཐོགས་པ་མེད་པར་རྒྱུ་བ་ནང་བཞིན་གྱི་བྱང་ཆུབ་སེམས་དཔའི་སྤྱོད་པ་དེ་འདྲ་ཅིག་ཡོང་དགོས་ཡོད་པར་སྨོན་ལམ་བཏབ་ཀྱི་འདུག་བ། འོ་དེ་འདྲ་བོ་རེད། དེ་གཅིག་པུ་མ་རེད། ད་དཔེར་ན་ང་ཚོ་མདོ་སྡེ་རྒྱན་གྱི་ནང་ལ་ཡང་བྱང་ཆུབ་སེམས་དཔའ་ས་དང་པོ་ཐོབ་པ་ཡན་ཆོད་ཀྱི་སྐོར་གསུངས་ཡོང་དུས་ཡང་། སྐྱེ་བ་སྐྱེད་མོས་ཚལ་འགྲོ་ལྟ་རྟོགས་ནས། འབྱོར་བའི་དུས་དང་རྒུད་པའི་དུས་ནའང་སྟེ། ཉོན་མོངས་སྡུག་བསྔལ་དག་གིས་གདུང་བ་མེད་གསུངས་ནས། དེ་ནི་དེ་ལྟ་བུའི་གི་སྐྱེ་རྒ་ན་འཆི་ལ་སོགས་པ་ཅིག་མི་ཞིག་ཤིང་རྟའི་འཁོར་ལོ་ལ་བསྡད་ནས་ད་སྔོན་ཆད་ཡིན་ན་དེ་གི་སྐྱེད་མོས་ཚལ་དུ་འཁྱམ་འཁྱམ་བྱེད་པ་ནང་བཞིན་མ་གཏོགས་དེ་འདྲའི་འཁོར་བའི་གནས་ལ་འཇུག་ན་ཡང་སྡུག་བསྔལ་གྱི་ཚོར་བ་ཡོང་གི་མ་རེད་གསུངས་པ་རེད། དེ་གང་རྒྱུ་མཚན་གང་རེད་ཟེར་ན། དེ་ཡུལ་རྣམ་པ་དྲུག་ལ་འཇུག་ན་ཡང་དེ་དག་གིས་མི་གོས་ཤིང་མི་བསླད་པ་རེད་བ། མི་བསླད་པ་དང་། འགྲོ་བ་དང་འོང་བ་རང་དབང་ཞིང་ཟེར་བ་དེ་ད་དེ་རུ་འགྲོ་འོང་རང་དབང་རེད། གང་ཟེར་ན་སྐྱེ་འཆི་རང་དབང་ཐོབ་པ་རེད། འོ་དེ་འདྲ་རེད། སྤྱིར་བཏང་གི་ཁྱད་པར་དུ་དབང་བཞི་ལ་སོགས་པ་ཐོབ་པའི་སྐབས་སུ་དེ་དེ་བས་ཀྱང་འགྲོ་བ་དང་འོང་བ་རང་དབང་བ་རེད། ད་བྱང་ཆུབ་སེམས་དཔའ་ས་ལ་གནས་པ་ཡང་སྤྱིར་བཏང་གི་སྨོན་ལམ་གྱི་སྟོབས་ཀྱིས་ཡང་སེམས་ཅན་གྱི་དོན་མཛད་དེ་གི་ཡང་སྐྱེ་འཆི་ལ་རང་དབང་ཐོབ་པ་ལ་སོགས་པ་གང་ལ་གང་འཚམ་ཡོང་གི་ཡོད་རེད། བྱེད་པ་ཐོགས་མེད་དུ་འཇུག་པ་གང་ཡིན་པ་དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཏིང་ངེ་འཛིན། ད་འདི་གཙོ་བོ་དེ་གཙོ་བོ་ཏིང་ངེ་འཛིན་རང་གི་ལྡོག་ཆ་ནས་གསུང་གི་ཡོད་རེད། ཡིན་ནའང་འདི་སྐབས་སུ་ད་སྤྱིར་བཏང་གི་ཏིང་ངེ་འཛིན་དེ་དང་ལྡན་པའི་བྱང་ཆུབ་སེམས་དཔའ་དེས་དེ་ནི་འཁོར་བ་ལ་འཇུག་པ་ལ་སོགས་པ་དང་ཡུལ་གྱིས་མི་གོས་པ་ལ་སོགས་པ་ཡང་དེའི་ནང་བསྡུ་ཆོག་གི་ཡོད་རེད། ཡིན་ནའང་གཙོ་བོ་དེ་འགྲོ་དང་འོང་བ་རང་དབང་ཟེར་བ་དེ་གཅིག་སེམས་དེ་ཕར་འཕྲོ་ན་འདྲ་བསྡུས་ན་འདྲ་ག་རེ་ཡིན་ན་ཡང་ཅིག་ཞི་གནས་ཀྱི་སྐབས་སུ་ཅིག་བཏང་འགྲོ་བཞག་སྡོད་ལ་རང་དབང་ཐོབ་པ་ཟེར་བ་ནང་བཞིན། འདི་སྐབས་སུ་ལྷག་མཐོང་གི་སྟོབས་ཀྱིས་ཀྱང་ནི་མདོར་ན་འགྲོ་འོང་དང་ཚང་མ་གི་སྟེང་ལ་ཡང་ཅིག་ཐོགས་པ་མེད་པ་དེ་འདྲ་རེད་གསུངས། དེ་ལྟ་བུ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཏིང་ངེ་འཛིན་དང་རང་བཞིན་ཐབས་ཀྱི་ཐར་པ་རེད་གསུངས། ད་འདི་རང་བཞིན་ཐབས་ཀྱི་ཐར་པ་ཟེར་བ་དེ་ཐར་པ་ཟེར་བ་ཅིག་ཕྱི་ལོགས་ན་ཡོད་མ་རེད། ནང་སེམས་ཀྱི་དེ་འདོད་པ་དེ་གྲོལ་ཡོང་དུས་བློ་གི་ནོར་བའི་རྣམ་རྟོག་བློ་གི་སེམས་ཀྱི་གཏིང་གི་དེ་གི་ནོར་འཁྲུལ་གྱི་བློ་དེ་ཡོངས་སུ་ཟད་སོང་ན། ཟད་སོང་ན། རྫོགས་སོང་ན། མེད་སོང་ན། དེའི་སྐབས་སུ་ཐར་པ་ཡིན་གྱི་ཡོད་རེད། ད་འདི་མགོན་པོ་བྱམས་པའི་མདོ་སྡེ་རྒྱན་གྱི་ནང་ན་ཡང་དེ་ཕྱིར་ཐར་པ་ནོར་ཙམ་ཟབ་པ་ཡིན་གསུང་དགོས་པའི་རྒྱུ་མཚན་ཡང་ཕལ་ཆེར་དེ་ཡིན་ས་རེད། ཙི་ཙ་ཅེས་ཐོ་ཟེར། འོ་དེ་ལྟ་བུ་རྒྱ་ཡིག་གི་ཐོག་ལ་ཙི་ཙ་ཅེས་ཐོ་གསུངས་འདུག་ད་རང་བཞིན་ཐབས་ཀྱི་ཐར་པ་ཟེར་ངས་བསྒྱུར་ཡིན། དེ་འདི་གི་དེ། འདི་འགྲིག་ཡོད་ན་མེད་ན་ཕལ་ཆེར་ད་ཙི་ཙ་ཅེས་ཐོ་ཟེར་བ་དེ་ཁོ་ཅིག་ཐར་པ་ལ་རང་དབང་འབྱོར་བའམ་དབང་འབྱོར་བ་ཟེར་བ་དེ་འདྲ་ཡང་ནའང་འགྲིག་གི་ཡོད་ས་རེད། ད་ཐར་པ་ལ་དབང་འབྱོར་བ་དེ་ཡིན་ནའང་འདྲ། རང་བཞིན་ཐབས་ཀྱི་ཐར་པ་ཡིན་ནའང་འདྲ། རང་བབས་ཡིན་ནའང་འདྲ། གང་ལྟར་ཡང་འདི་ངའི་སྐབས་སུ་རང་བཞིན་ཐབས་ཟེར་བ་དེ་ཁོ་རྩོལ་སྒྲུབ་མི་དགོས་པ་རེད་བ། རྩོལ་སྒྲུབ་མི་དགོས་པ་རེད། མི་གནས་པའི་མྱང་འདས་ཡིན་ནའང་འདྲ། ཐར་པ་མཐར་ཐུག་པ་དེ་དེ་འདྲ་ཡིན་དུས་རང་བཞིན་ཐབས་ཀྱིས་བྱུང་བ་རེད། འབྲས་བུ་ད་ཅིག་དེ་སྨོན་པ་མེད་པ་གསུང་གི་འདུག་བ། སྤྱིར་བཏང་གི་རྣམ་ཐར་སྒོ་གསུམ་གྱི་སྐབས་སུ་ཡང་དེ་འདྲ་ཡིན། ཁོ་རང་བཞིན་ཐབས་ཀྱིས་བྱུང་བའམ་དེ་འདྲ་ཡིན་པ་ལས་ཆེད་དུ་རྩོལ་བས་བསྒྲུབས་པ་མ་ཡིན་པའི་རྒྱུ་མཚན་གྱིས་དེ་ནི་འབྲས་བུ་སྨོན་པ་མེད་པ་ཟེར་རྣམ་ཐར་སྒོ་གསུམ་གྱི་སྐབས་སུ་ཡང་དམིགས་བསལ་གསུང་གི་ཡོད་རེད་ལ། རྗེ་བཙུན་མི་ལའི་མགུར་མང་པོ་གི་ནང་ན་ཡང་འབྲས་བུ་ལ་མི་རེ་བ་གསུང་བ་དེ་དེ་ལྟ་བུ་མང་པོ་གསུང་གི་ཡོད་པ་དེ་འདྲ་ཡིན་ས་རེད། རེ་བ་དང་དོགས་པ་བཅད་ནས་ཐོབ་ཡོང་བའི་འབྲས་བུ་དེ་མ་གཞི་འབྲས་བུའི་མཐར་ཐུག་ཡིན་པ་མ་རེད། དེ་འདྲ་ཡིན་དུས་བྱེད་པ་ཐོགས་མེད་དུ་འཇུག་པ་གང་ཡིན་པ་དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཏིང་ངེ་འཛིན་དང་རང་བཞིན་ཐབས་ཀྱི་ཐར་པ་དེ་དྲན་པ་མེད་པ་ཞེས་བྱ་བ་ཡིན་ནོ། དངོས་པོ་གང་ཡིད་ལ་མི་བྱེད་པ་དེ་ལ་ཞེས་རེད། ད་དེ་ཡིད་ལ་མི་བྱེད་པ་ཙམ་ཟེར་ཡོད་རེད། ཡང་དེ་མ་གཏོགས་ཡང་ཡིད་ལ་མི་བྱེད་པ་ཡིན་ན་མཐའ་གཅིག་ཏུ་ཚིག་དེ་ཁོ་རང་མཐའ་གཅིག་ཏུ་དེ་གི་ལྡོག་ཕྱོགས་རྐྱང་པ་དེ་གི་དེ་དྲང་ཕྱོགས་དང་ལྡོག་ཕྱོགས་གཉིས་ཀྱི་ནང་ནས་ལྡོག་ཕྱོགས་རྐྱང་པ་ལ་འགྲེལ་དགོས་པའི་ཁྱབ་པ་ཡོད་རེད། དེ་མ་རེད། ད་ཡིན་ན་འདི་སྐབས་སུ་སྤྱིར་བཏང་དེ་མ་ཡིན་པར་དེ་དྲན་པ་མེད་པ་གི་ཐོག་ལ་མ་སླེབས་པར་དེ་ནི་དངོས་པོ་གང་ཡང་ཡིད་ལ་མི་བྱེད་པར་ཡིད་ལ་བྱེད་པ་འགོག་པར་བྱེད་པ། ད་དེ་ད་འདི་རེད། འདི་དེ་རྩོལ་བ་གི་ལམ་ནས་འོ་ད་ངས་ཡིད་ལ་བྱེད་ན་འགྲིག་གི་མ་རེད། ངས་བྱེད་གི་མེད། གང་ཡང་ངས་བསམ་ན་འགྲིག་གི་མ་རེད། གང་བསམ་བློ་ནང་གང་ཡང་འཁོར་བཅུག་གི་མིན་བསམ་ནས་དེ་ནི་བཙན་ཐབས་སུ་ཕར་དེ་གི་བཀག་བཞག་པ་འགོག་བཞག་པ་ཡིན་ན་ད་དེ་རྐུ་ཤེས་མཁན་ཞིག་གིས་ངའི་རྐུན་མ་མིན་ལབ་པ་ནང་བཞིན་ཅིག་རེད་གསུང་གི་ཡོད་རེད། དེ་འདྲ་ཡིན་དུས་དེ་མཐའ་རུ་ལྷུང་བ་ལྟ་བུ་རེད་གསུངས་འདུག་བ། དེ་འདྲ་ཡིན་དུས་ཡིད་ལ་བྱེད་པ་འགོག་པ་ཙམ་ཞིག་དེ་ད་དེ་གི་རེ་དོགས་བྱས་ནས་ཨོ་ད་དེ་གི་ཡིད་ལ་བྱེད་ཡང་བྱེད་པ་ཚང་མ་སྐྱོན་ཡིན་ནི་རེད། ངས་ཡིད་ལ་བྱེད་མཁན་མེད་བསམ་ན་དེ་ཙམ་ཐར་པ་ཡང་དག་པ་ག་བ་ཡིན་རེད། ཡིན་གི་མ་རེད་ད་དེ། འོ་ན་དེ་ཙམ་ང་ཚོ་གི་ད་ལྟ་མོས་སྒོམ་བྱས་ན་ཡོང་གི་རེད། དེ་མ་རེད། འོ་ན་གང་རེད་ཟེར་ན་ཡིད་ལ་བྱ་རྒྱུ་རྡུལ་ཙམ་ཡང་མེད་པ། ཡང་ན་དང་པོ་བཞག་ཐབས་ཀྱི་ངོ་བོ་ནི་ཡིད་ལ་མི་བྱེད་པ་ཟེར་བ་དེ་བཞག་ཐབས་ཡིན་གྱི་ཡོད་རེད། དེ་ཡིད་ལ་མ་བྱེད་ནི་ཡིད་ལ་མི་བྱེད། དཔེར་ན། ཆད་པ་ངལ་གསོ་བཞིན་དུ་ལྷོད་ཀྱིས་ཞོག་ཅི་ཡང་མི་སེམས་ཡིད་ལ་བྱེད་པ་བོར་གསུངས། དེ་ས་ར་ཧ་པ་གི་གསུང་རེད་བ། རྗེ་བཙུན་སྒྲ་བསྒྱུར་མར་འདི་གི་ད་བྲམ་ཟེ་ཆེན་པོ་ས་ར་ཧ་པ་གི་གསུང་ཡིན་ས་ཡོད། ཆད་པ་ངལ་གསོ་བཞིན་དུ་ལྷོད་ཀྱིས་ཞོག་ཅི་ཡང་མི་སེམས་ཡིད་ལ་བྱེད་པ་བོར་ཟེར་དེ་འདྲའི་ཅི་ཡོང་དེ། དེ་ནི་རིག་པ་གི་དྭངས་སྙིགས་བཅད་ནས་སེམས་ཀྱི་ནང་ནས་དེ་ལྷག་མཐོང་གི་ངོ་བོ་འདི་རང་གི་སེམས་ཀྱི་ངོ་བོ་དེ་ངོས་བཟུང་གི་ཡོད་རེད་ད། ད་དེ་ལ་ཡང་ཅིག་ལུས་འཕྲོ་དང་སྨོན་ལམ་དང་མོས་གུས་དང་བརྩོན་འགྲུས་དང་ཡང་མང་པོ་ཞིག་དགོས་ཀྱི་ཡོད་རེད། ད་དེ་དགོས་ཀྱི་ཡོད་རེད། ཡང་མ་བྱུང་བ་རྒྱུ་མཚན་དུ་བྱས་ནས་མི་ཡོང་བའི་ངེས་པ་ཡོད་མ་རེད། དེ་འདྲ་ཡང་དེ་ལ་གོ་རྒྱུ་རྐྱེན་ཅིག་ཚོགས་དགོས་ཀྱི་ཡོད་རེད། ཡིན་ནའང་དེ་འདྲ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ཡིད་ལ་མི་བྱེད་པར་ཡིད་ལ་བྱེད་པ་འགོག་པར་བྱེད་ན་ཟེར་འདུག་བ། དེ་ཕར་བཀག་ནས་དེ་གི་དེ་ཡོང་མ་བཅུག་པ་ཡིན་ན་དེ་ཡིད་ལ་མི་བྱེད་པ་དངོས་གནས་དེ་མ་རེད། དེ་འདྲ་ཡིན་དུས་དེ་ཡང་ལ་ཡིད་ལ་མི་བྱེད་པ་ལ་དག་རྫུན་གཉིས་བྱས་ན་དེ་ཡིད་ལ་མི་བྱེད་པ་རྫུན་མ་རེད། ཡང་ན་དེ་གི་དེ་འདི་ཡིད་ལ་མི་བྱེད་པ་དེ་ལྟ་བུའི་ཡིད་ལ་མི་བྱེད་པ་དེ་ད་དེ་གི་དེ་ཆོས་ཀྱི་འཆིང་བ་རེད་གསུངས་བཞག་དེ་ཡིན་ས་རེད། དྲན་པ་མེད་པའི་ཆོས་རྟོགས་པའི་ཕན་ཡོན་ཟེར། ཡ་ད་ལྟ་གོང་དུ་བཤད་པ་དྲན་པ་མེད་པ་ཟེར་བ་དེ་དངོས་གནས་ཀྱི་དྲན་པ་མེད་པ་ཡག་པོ་དེ་མར་རྟོགས་སོང་བ་ཡིན་ན་ག་འདྲ་ཅིག་ཡོང་གི་རེད་ཟེར་ན། དགེ་བའི་བཤེས་གཉེན། དེ་ཡང་དྲན་པ་མེད་པའི་ཆོས་རྟོགས་པ་ནི་མཁས་ཤིང་ཆུབ་པ་ཡིན་ནོ་ཟེར། ད་དེ་རེད། དོན་མཐར་ཐུག་པ་གཅིག་ཤེས་ཀུན་གྲོལ་རེད་བ། དེ་འདྲ་ཡིན་ནི་མཁས་ཤིང་ཆུབ་པ་ཡིན་ནོ། དྲན་པ་མེད་པའི་ཆོས་རྟོགས་པ་ནི་སངས་རྒྱས་ཐམས་ཅད་ཀྱི་སྤྱོད་ཡུལ་མཐོང་བ་ཡིན་ནོ། ད་དེ་སྤྱོད་ཡུལ་ཟེར་ན་འདི་སངས་རྒྱས་ཐམས་ཅད་ཀྱི་དགོངས་པ། སངས་རྒྱས་ཐམས་ཅད་ཀྱི་དེ་གི་ཐུགས་ཀྱི་གཏིང་ཧ་གོ་སོང་རེད། དྲན་པ་མེད་པའི་ཆོས་རྟོགས་པ་ནི་སངས་རྒྱས་ཀྱི་གོ་འཕང་ལ་ཕྱིན་པ་ཡིན་ནོ་ཟེར་དེ་རེད། ཀྱེ། དགེ་བའི་བཤེས་གཉེན། བདག་གི་ཆོས་འདི་དང་འཕྲད་པའི་ཕྱི་རབས་དག་ནི་མ་འོངས་པར་ལྟ་བ་མཚུངས་ཤིང་སྤྱོད་པ་མཐུན་པས། ཅིག་ཅར་གྱི་ཆོས་ཀྱི་སྒོ་འདི་ཉིད་སངས་རྒྱས་དང་འདྲ་བར་འཛིན་པར་སེམས་བསྐྱེད་པའི་ཕྱིར། ཚེ་གཅིག་ལུས་གཅིག་ལ་ཕྱིར་མི་ལྡོག་པར་ངེས་པར་དུ་འཕགས་པའི་གོ་འཕང་ལ་འཇུག་པ་ཡིན་ནོ་གསུངས། ད་གོང་གི་མ་ཅིག་ དེ་ནས་ཁོང་གི་དེ་གི་བརྒྱུད་པའི་གི་ད་བྱིན་རླབས་ཀྱི་བབས་ལ་སོགས་པ་མང་པོ་ཡོད་པའི་རྒྱུ་མཚན་གྱིས་ཁོང་གི་ཆོས་འདི་དང་འཕྲད་པའི་ཤེས་རབ་རྣམས་དེ་ནས་མ་འོངས་པར་ཡང་ད་ལྟ་བ་མཚུངས་ཤིང་སྤྱོད་པ་མཐུན་པས་འཇུག་པའི། མཐུན་པས་གསུངས། ད་ལྟ་བ་གི་མཚུངས་དགོས་ཡོད། སྤྱོད་པ་མཐུན་དགོས་ཡོད་རེད། དེ་ཡིན་དུས་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས། ཐབས་གཅིག་ཏུ་བཞུགས་སོ་ཟེར་བ་ཞིག་ཡོད། ང་ཚོ་ནམ་རྒྱུན་མདོ་དེ་ཚོ་ནང་ལ་རྟག་པར་ཐབས་གཅིག་ཏུ་བཞུགས་སོ་ཟེར། ད་ང་སྔ་མོ་སྔ་མོ་དེ་ཐབས་གཅིག་ཏུ་བཞུགས་སོ་ཟེར་བའི་སྐབས་ཀྱི་མདོ་འགྲེལ་དེ་འདྲ་ལ་ལྟ་མྱོང་། ད་ཐབས་གཅིག་ཏུ་བཞུགས་ཟེར་བ་དེ་ག་འདྲ་ལབ་ཀྱི་ཡོད་ཟེར་དང་ད་ནི་གཅིག་ལག་ལེན་གཅིག་པ། འགྲོ་སྟངས་གཅིག་པ། སྤྱོད་ལམ་གཅིག་པ། བློ་རྩེ་གཅིག་པ། མདོར་ན་ལྟ་བ་དང་སྤྱོད་པ་མཐུན་པ་གནས་པ་དེ་ལ་ཐབས་གཅིག་ཏུ་བཞུགས་སོ་ཟེར་བ་དེ་འདྲ་བཤད་འདུག་བ། དགེ་སློང་གི་དགེ་འདུན་སྟོང་ཕྲག་མང་པོ་ཞིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་དྲུང་ན་ཡོད་པ་དང་དེ་དག་དང་ཐབས་གཅིག་ཏུ་བཞུགས་སོ་གསུང་བ་དེ་གཙོ་བོ་དེ་ཁོ་རང་ལྟ་སྤྱོད་མཐུན་པར་གནས་པ་དེ་འདྲ་ཞིག་གི་ཐོག་ནས་ཐབས་གཅིག་ཏུ་བཞུགས་ཀྱི་ཡོད་དེ། ད་འདིའི་སྐབས་སུ་ཡང་ཁོང་གིས་དེ་གི་ལྟ་བ་མཚུངས་ཤིང་སྤྱོད་པ་མཐུན་པ་ཡིན་དུས་ད་ལྟ་སྤྱོད་མཐུན་པ་རེད། དེ་འདི་གི་དེ་ཅིག་ཅར་གྱི་ཆོས་ཀྱི་སྒོ་འདི་ཉིད་སངས་རྒྱས་དང་འདྲ་བར་འཛིན་པར་བྱེད་སེམས་བསྐྱེད་པའི་ཕྱིར། ད་དེ་ཆོས་ཀྱི་སྒོ་འདི་སངས་རྒྱས་རེད་གསུང་གི་རེད། ད་ཡིན་ན་ཡང་ང་ནི་མྱ་ངན་འདས་འོག་ཏུ་དེ་གི་ད་དེ་གི་ང་ནི་ཡི་གེའི་གཟུགས་སུ་ནི་གསུང་བ་ལྟ་བུ་དང་འདི་དག་ཀྱང་གཙོ་བོ་དེ་ཡི་གེ་ཙམ་ལམ་གོ་ཅི་ཅང་པོ་དེང་སང་གི་སྐད་ཡིག་རྐྱང་པ་ཅིག་ཡིན་ས་མ་རེད། ཡིན་ཡང་སྲིད་ཅིག་གི་རེད། ཡིན་ནའང་གཙོ་བོ་དེ་དེ་གི་ཡི་གེའི་ཐོག་ཏུ་ཡོད་པའི་སངས་རྒྱས་ཀྱི་གསུང་འདི་དག་ད་སངས་རྒྱས་བཅོམ་ལྡན་འདས་ཀྱི་དོན་གྱི་སྤྲུལ་པ་ཡིན་དུས་ད་དེ་ལྟ་བུའི་ཡི་གེའི་སྒོ་འདི་ཉིད་ཡི་གེ་གི་ཚུལ་དུ་ཡོད་སྣང་བོ་དེ་སངས་རྒྱས་ཀྱི་གསུང་འདི་དག་ད་དེ་སངས་རྒྱས་དང་འདྲ་བར་བཀུར་ཡང་དགོས་ཀྱི་ཡོད་རེད། སངས་རྒྱས་དང་འདྲ་ཡང་འདྲ་གི་ཡོད་རེད། དེ་ཡིན་དུས་རྫ་དཔལ་སྤྲུལ་རིན་པོ་ཆེ་གིས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་གསུང་རབ་ཀྱི་སྐོར་གླེང་གནང་ཡོད་རེད། ད་གསུང་རྩོམ་དེ་འདྲ་ཡོད་རེད། དེའི་ནང་ན་ཀུན་མཁྱེན་བླ་མ་འཇའ་ལུས་སྒྱུ་མའི་སྐུ། སྔོན་ཞིག་བཞུགས་ཀྱི་ད་ལྟ་མེད་པ་མིན། མཐོང་བོར་ནུས་མཐོང་བར་ནུས་ན་རང་གི་མདུན་ན་བཞུགས་གསུངས། བཞུགས་སྟངས་ག་འདྲ་རེད་ཟེར་ན་དེ་ལེགས་བཤད་ཡི་གེ་ཀུན་མཁྱེན་ཆེན་པོ་གི་གསུང་དེ་དག་ཐམས་ཅད་ཀུན་མཁྱེན་ཆེན་པོ་ཀུན་མཁྱེན་བླ་མའི་རྟོགས་པའི་འདྲ་འབག་སྟེ་གསུངས་ནས་རྟོགས་པ་གི་འདྲ་འབག་རེད་གསུངས་འདུག་བ། དེ་འདྲ་ཡིན་དུས་ཀུན་མཁྱེན་ཆེན་པོ་དངོས་དང་འདྲ་བ་རེད་གསུངས། དེ་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་དག་ཀྱང་སངས་རྒྱས་བཅོམ་ལྡན་འདས་དང་འདྲ་བ་ཡིན་པའི་རྒྱུ་མཚན་གྱིས། དེ་ནང་བཞིན་གྱི་འདིའི་སྐབས་སུ་ཡང་ད་ཅིག་ཅར་བའི་ཆོས་ཀྱི་སྒོ་ཟེར་བ་དེ་སློབ་དཔོན་ཆེན་པོ་ད་ཟླ་མོ་ནས་བརྒྱུད་པ་ཡིན་ན་འདྲ། སངས་རྒྱས་བཅོམ་ལྡན་འདས་ཀྱིས་འོད་སྲུང་ཆེན་པོ་ལ་གནང་ནས་མར་བརྒྱུད་ཡོང་བའི་ཅིག་ཅར་བའི་ཆོས་ཀྱི་སྒོ་འདི་ནི་ང་ཚོ་གི་མཐར་ཐུག་གི་ད་དངོས་གནས་ཀྱི་སངས་རྒྱས་སུ་བགྲོད་པའི་ལམ་པོ་ཆེ་ཡིན་པའི་རྒྱུ་མཚན་གྱིས་སངས་རྒྱས་དང་འདྲ་བར་འཛིན་དགོས་རེད། དེ་འཛིན་པ་ལ་སེམས་བསྐྱེད་ནས་དེ་ལྟ་བུའི་སྨོན་ལམ་བཏབ་ཟིན་པ་ཡིན་པའི་རྒྱུ་མཚན་གྱིས་དེ་ཚོའི་རིགས་ཆོས་འདི་དག་ནི་ད་དེ་དང་འཕྲད་པ་ཡང་ཁོ་རང་སྐྱེ་བ་མང་པོ་ལ་དེ་ལྟ་བུའི་སེམས་བསྐྱེད་པ་དང་ནི་སྨོན་ལམ་ཐེབས་པ་ཡིན་པའི་རྒྱུ་མཚན་གྱིས་ཚེ་གཅིག་ལུས་གཅིག་ལ་ཡང་ཕྱིར་མི་ལྡོག་པར་ངེས་པར་དུ་འཕགས་པའི་གོ་འཕང་ལ་འཇུག་འགྲོ་གི་རེད་གསུངས། ད་དེ་གསུངས་བཞག་འདུག་བ། དེ་ཡང་སྔོན་ནས་ཟེར། དེ་ཡང་སྔོན་ནས་ད་ལྟ་ལ་ཐུག་གི་བར་དུ་ཐུགས་ནས་ཐུགས་སུ་གཏད་པའི་ཆོས་འདི་ངེས་པར་དུ་མ་སྦས་པར་སྟོན་དགོས་པ་ལགས་མོ་གསུངས། ད་འདི་སྐབས་སུ་གདམས་གཏད་ཅིག་འདུག་དེ་གདམས་གཏད་དེ་ཡང་གལ་ཆེན་པོ་རེད། འདི་ལ་གདམས་གཏད་གདམས་གཏད་ལབ་གི་ཡོད་རེད། དེ་འདྲ་ཡིན་དུས་སྔ་འགྱུར་རྙིང་མ་གི་ཡང་ང་ཚོས་ད་དཔེར་ན་གནུབས་ཆེན་སངས་རྒྱས་ཡེ་ཤེས་ཀྱི་བསམ་གཏན་མིག་སྒྲོན་ལྟ་བུ་འདི་དག་ལ་ཡང་གདམས་གཏད་མང་པོ་ཡོད་རེད། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་མཛོད་བདུན་ལ་སོགས་པ་འདི་མཇུག་ལ་ཡང་གདམས་གཏད་ཡོང་གི་འདུག་བ། ད་ཡར་ཡར་འགྲོ་ན་འདི་ཤེར་ཕྱིན་གྱི་ནང་ལ་ཡང་གདམས་གཏད་ཀྱི་ལེའུ་ལོགས་སུ་ཡོད་རེད་ལ། དབུ་མ་བཞི་བརྒྱ་པ་ལ་སོགས་པ་འདི་དག་གི་ནང་ལ་ཡང་གཙོ་བོ་དེ་སྣོད་ཀྱི་གང་ཟག་གི་དབྱེ་བ་དང་ནི་དེ་གི་དེ་སྣོད་ལྡན་དང་སྣོད་མིན་དང་སྟོན་འོས་པ་དང་མི་འོས་པའི་ཁྱད་པར་དེ་ཚོ་དཔེ་མང་པོ་གསུང་གི་ཡོད་རེད། དེ་ནང་བཞིན་འདི་སྐབས་སུ་ཡང་ཐུགས་ནས་ཐུགས་སུ་བརྒྱུད་པའི་ཆོས་འདི་སྤྱིར་བཏང་གི་མར་སྟོན་དགོས་ཡོད་རེད་གསུངས་ནས། ད་ཁྱད་པར་དུ་གཏེར་མདོ་དེ་གི་དམ་ཆོས་རིན་པོ་ཆེ་ལྟ་བུའི་མདོ་འདི་གི་དུས་ནས་བཟུང་སྟེ། དེ་ནས་སློབ་དཔོན་ཆེན་པོ་དབྱིག་གཉེན་གྱི་ད་སྐབས་ནས་བཟུང་སྟེ་བླ་མའི་བཀའ་ནང་བཞིན་ཅིག་མར་ཡོངས་གྲགས་འདྲ་བོ་གནང་ནས། དེ་ནས་ཅིག་ཡོངས་ཁྱབ་འདྲ་བོ་ཅིག་ལ་དཔེར་བཞག་པ་རེད། ཡིན་ན་ཡང་དེ་ལའང་ཆ་རྐྱེན་ཁྱོན་ནས་མེད་པ་མ་རེད་གསུང་གི་ཡོད་ས་རེད། ལྟ་བ་དང་སྤྱོད་པ་མི་མཚུངས་པ་དང་། ཆོས་གཞན་ལ་མོས་པ་དག་ལ། ད་འདི་སྐབས་ཀྱི་ཆོས་གཞན་ལ་མོས་པ་ཟེར་བ་དང་། དམན་པར་མོས་ཤིང་ཁམས་ཀྱང་ཤིན་ཏུ་དམན། གྲོགས་པོ་དམན་པ་དག་གིས་ཡོངས་བསྐོར་བ། ག་རེ་ཅིག་ད་དེ་ཟབ་ཅིང་རྒྱ་ཆེའི་ཆོས་ལ་མི་མོས། གལ་ཏེ་འདི་ལ་མོས་མེད་གྲུབ་པ་ཡིན་ཟེར་ཅིག་ཚིག་ཅིག་ཡོད་རེད། ད་དེ་མདོར་བསྡུས་ཀྱང་ཚིག་ཡིན་ས་ཡོད། ཆ་ཚང་ཞིག་ཡག་པོ་འགྲོ་མ་སོང་། གང་ལྟར་ཡང་དམན་པར་མོས་པ་དང་ཁམས་ཤིན་ཏུ་དམན་པ་དང་གྲོགས་པོ་དམན་པ་དག་གིས་ཡོངས། དམན་པ་ཟེར་བ་དེ་ཡང་དེ་ལྟ་བུའི་ལྟ་བ་དང་ལྟ་སྤྱོད་རྒྱ་ཆེན་པོའི་ཚུལ་ལ་མི་མོས་པ་དང་། དེ་དག་ལ་དེ་དོ་སྣང་མེད་པ་དང་། དེ་དག་ཁས་མི་ལེན་པའི་སྤྱི་ཚོགས་དེ་འདྲའི་རིགས་འདི་ད་གྲོགས་པོ་དམན་པ་རེད་མ་གཏོགས། ཡང་སྐབས་དོན་གྱི་ད་ག་རང་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ལྟ་སྤྱོད་མི་མཚུངས་པ་དང་ཆོས་ལུགས་ཀྱི་ཆོས་གཞན་ལ་མོས་པ་དག་ལ་ནི་དེ་ནང་པ་ཡིན་ན་ཁྱད་པར་ཕན་ཐོགས་ཡོད་མ་རེད། སྟོང་པ་ཉིད་ཀྱི་ཆོས་ཀྱི་རྣམ་གྲངས་འདི་ལ་མ་མོས་པ་ཡིན་ན། དེ་དག་ལ་བསྟན་ན་ཡང་མ་གུས་པ་ལ་ཆོས་མི་བཤད་ཟེར་བ་རེད། མི་མོས་པ་ཅིག་ཡིན་ན་གུས་རྒྱུ་མ་རེད་བ། མ་གུས་ན་དེ་ལ་ཆོས་ཡང་གསུང་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ལྟ་བ་དང་སྤྱོད་པ་མི་མཚུངས་པ་དང་ཆོས་གཞན་དག་ལ་མོས་པ་དག་ལ་གདམས་པ་འདི་ཉིད་གཏོད་པར་མི་བྱ་སྟེ། དེ་ནི་སྔོན་རབས་གོང་མའི་གནོད་པར་འགྱུར། གོང་མར་གནོད་པ་ཤེས་པར་དེ་རེད། ད་དེ་ཁྱེད་རང་གིས་དེ་སྔོན་གྱི་དམ་པ་གོང་མ་རྣམས་ཀྱི་དགོངས་པ་ཆུད་ཟོས་སུ་བཏང་ནས། དེ་ནི་ཁོང་རྣམ་པ་ལ་ཡང་གུས་ཞབས་མེད་པ་ཞུས་པ་རེད། གོང་མར་གནོད་པར་ཤེས་པར་འགྱུར་ཞིང་དོན་ལའང་ཕན་པ་མེད་པ་ཡིན་ནོ་གསུངས། ཨ་ནི་ཁོང་རྣམ་པ་གི་བརྒྱུད་པ་གསེར་གྱི་ཉག་ཐག་དལ་ཉུལ་གྱི་གཡའ་ཡིས་མ་གོས་པ་ཟེར་བ་ནང་བཞིན་གྱི་དེ་གི་བརྒྱུད་པ་དེ་ལ་ཁྱེད་རང་གིས་དེ་གི་ཞབས་འདྲེན་ཞུས་པ་རེད་གསུངས་རེད། ད་དེ་གི་དེ་ཡིན་དུས་ཀྱི་དོན་ལ་ཡང་ཕ་རོལ་པོ་ལ་ཡང་ཕན་ཐོགས་མ་རེད། ཕ་རོལ་དེ་ཡིན་དུས་ཀྱི་སྣོད་ཀྱི་ད་ཅིག་གདུལ་བྱ་ལ་བླ་མའི་བླ་མ་མ་བརྟགས་ག་རེ་ཟེར། དུག་འཐུང་འདྲ། སློབ་མ་མ་བརྟགས་གཡང་མཆོང་འདྲ་ཟེར་དེ་འདྲའི་གསུང་སྲོལ་ཡོད་པ། དེ་འདྲ་ཡིན་དུས་དེ་དཔེར་ན་ཆོས་གསུང་ས་དེ་ཡང་བརྟག་དགོས་ཀྱི་ཡོད་ས་རེད། ད་དེ་ང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ད་འདིའི་སྐོར་དཔེ་མི་སྲིད་པ་མང་པོ་ཞིག་གསུང་གི་ཡོད་རེད་དེ། ཡིན་ན་ཡང་མདོ་ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་སུ་ཡང་སྣོད་ཀྱི་གང་ཟག་དེའི་སྐོར་ལ་ཧ་ཅང་མང་པོ་གསུང་གི་ཡོད་རེད། བཅོམ་ལྡན་འདས་ཡང་མདོ་ག་དུས་གསུངས་ན་ཡང་ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་གསུང་བ་དེ་ཡང་གདུལ་བྱ་གི་ཉན་པ་པོ་སྣོད་ཀྱི་དེ་གི་ད་ཅིག་ཁྱད་ཆོས་ཟེར་ན་འདྲ་འདྲ་ཆ་རྐྱེན་གཅིག་གི་ཐོག་ནས་མར་བརྟག་པ་གསུང་གི་བསྡད་པ་དེ་འདྲ་ཞིག་ཡིན་ས་རེད། དེ་གཅིག་པུ་མ་རེད། ད་ང་ཚོ་ནམ་རྒྱུན་དཔེར་ན་དབུ་མ་འཇུག་པ་ནང་ཡིན་ནའང་དེ་གི་དེ་ལ་དམ་པའི་དོན་གྱི་བདེན་པ་བལྟ་བར་བྱ། དེ་ཉིད་ཉེ་བར་བསྟན་པའི་སྣོད་ནི་དེ་ཡིན་ཏེ། དེ་ལ་དམ་པའི་དོན་གྱི་བདེན་པ་བསྟན་པར་བྱ་ལ་སོགས་པ། དེ་ནི་གདུལ་བྱ་གང་ཞིག་ལ་གང་ཆོས་འདི་སྟོན་དགོས་པ་དེ་མར་དང་པོ་ནས་ཅིག་གང་གི་སྟོང་པ་ཉིད་ཀྱི་ཐུགས་ནས་ནང་དུ་རབ་ཏུ་དགའ་བ་འབྱུང་བ་དང་། རབ་ཏུ་དགའ་བ་ལས་བྱུང་བའི་མཆི་མའི་མིག་བརླན་པ་དང་ལ་སོགས་པ་ཐོག་ནས་ནི་རྫོགས་པ་སངས་རྒྱས་ཀྱི་བློ་ད་རིགས་སད་པ་རྗེས་འགྱུར་གྱི་རིགས་ཀྱི་ཐོག་ནས་དེ་ནི་དེའི་སྐོར་ལ་མང་པོ་ཡོད་ཅེས་གསུངས་འདུག་བ། འོ་དེ་འདྲ་རེད། ད་ཤེར་ཕྱིན་མངོན་རྟོགས་རྒྱན་ལ་དེ་ནང་བཞིན་གསུངས་ཡ་ཡོད་རེད། ད་དེ་ཚོ་མང་པོ་ཞུ་མ་དགོས་པ་བྱས་རེད་བ། དེ་ནི་སྔོན་རབས་གོང་མར་འོ་རེད་དེ། དེ་ཡང་སྐྱེ་བོ་རྨོངས་པས་ཁོང་དུ་མ་ཆུད་པར་ཆོས་ཀྱི་སྒོ་འདིར་སྐུར་བ་འདེབས་སུ་འོང་སྲིད་པས། དེ་ནི་བསྐལ་པ་བརྒྱ་དང་བསྐལ་པ་སྟོང་དུ་སངས་རྒྱས་ཀྱི་ས་བོན་བཅབས་པ་ཡིན་ནོ་གསུངས། ད་དེའི་སྐོར་མང་པོ་གསུང་གི་ཡོད་རེད་དེ། དཔེར་ན་མདོ་མྱང་འདས་དང་ལང་ཀར་གཤེགས་པ་ལ་སོགས་པའི་སྐོར་ནང་དུ་ཡང་གསུང་གི་ཡོད། ཁྱད་པར་དུ་མྱང་འདས་ལ་སོགས་པའི་སྐབས་སུ་ཡང་ལོག་སྲེད་ཅན་ཟེར་བ་དེ་འདྲ་ཡོང་གི་ཡོད་རེད། གཙོ་བོ་ནང་གི་དེ་གི་སངས་རྒྱས་ཀྱི་རིགས་དང་དེ་ནས་དེ་བདེ་བར་གཤེགས་པའི་སྙིང་པོ་ལ་ད་བློར་མི་ཤོང་བའི་སྐུར་བ་འདེབས་མཁན་དེ་ཚོའི་རིགས་དེ། དེ་གི་བསྐལ་པ་བརྒྱ་དང་བསྐལ་པ་སྟོང་གི་བར་དུ་སངས་རྒྱས་ཀྱི་ས་བོན་བཅབས་པ་ལྟ་བུ་ཡིན་གསུང་གི་ཡོད་རེད། ད་དེ་སངས་རྒྱས་ཀྱི་ས་བོན་བཅབས་ཟེར་ཡོང་སྐབས་སུ་ཡང་མཐའ་གཅིག་ཏུ་རིགས་ཆད་པ་རེད་པས་མ་རེད་པས་ག་འདྲ་རེད་ཟེར་ན། ད་འདི་ཚོ་ལ་ཡང་ཞིབ་ཆ་བྱེད་ཡ་ཡོད་རེད། ད་དེ་འདྲ་རེད། དཔེར་ན་མདོ་སྡེ་པདྨ་དཀར་པོ་ལྟ་བུའི་ནང་ན་མཐར་ཐུག་མཐའ་གཅིག་ཏུ་བཞེད་པའི་སྒོ་ནས་གསུངས་པ་དང་། ཡང་ཅིག་ད་དགོངས་པ་ངེས་འགྲེལ་རེད་བ་ལ་སོགས་པའི་སྒོ་ནས་མཐར་ཐུག་ཐེག་པ་གསུམ་གྱི་སྒོ་ནས་སྤྱིར་བཏང་གི་སེམས་ཙམ་པ་སྤྱི་འགྲོས་ཀྱི་གསུང་སྟངས་འདྲ་བོ་དེ་དག་དང་ཡང་ད་འདི་ཚོ་ཕར་འཁྲིལ་ནས་ཡང་ཅུང་ཟད་བཤད་ཡ་ཡོད་རེད། ཡིན་ན་ཡང་ད་དགོས་པ་མི་འདུག་གང་ལྟར་ཡང་ག་རེ་ཡིན་མཐའ་གཅིག་ཏུ་བརྒྱ་ཆ་100་ཐམ་པ་永远，永业ཟེར་གི་འདུག་ཨ། ད་དེ་永远དེ་རྒྱ་སྐད་རེད། བོད་སྐད་ལ་永业ཟེར་གི་འདུག་ཨ། 永业ཟེར་བ་དེ་ད་གནའ་བོ་གི་མདོ་དེ་ཚོའི་ནང་ལ་ཡོང་གི་ཡོད་རེད། ཁོ་ནི་མདོར་ན་མཐའ་གཅིག་ཏུ་དེ་རིགས་ཆད་པ་ཡིན་མིན་ལ་མ་ལྟོས་པར་གནས་སྐབས་ད་ཆོས་ཀྱི་སྒོ་འདི་ལ་སྐུར་བ་བཏབ་པ་ཡིན་ན། དེ་རང་ཉིད་ཀྱང་ངན་སོང་དུ་འགྲོ་བ་དང་དེ་འདྲའི་གི་ད་ཆགས་ཀྱི་ཡོད་དུས་གི། དེ་ལ་དང་པོ་བསྟན་ས་གི་སྣོད་དེ་མ་ནོར་བ་ཅིག་ཡོང་དགོས་ཡོད་པ་དེ་ཡང་གལ་ཆེན་པོ་ཡིན་ས་རེད། དེ་འདྲ་ཡིན་དུས་ལྟ་ས་གི་ཡུལ་དེ་དེ་ལྟ་རྒྱ་ལྟ་ས་གི་ཡུལ་དེ་ཡང་དཔེ་དོ་དོ་ཏན་ཏན་དགོས་ཀྱི་ཡོད་རེད་གསུངས། ད་དེ་གསུང་གི་ཡོད་རེད། དེ་ནས་མཚན་མ་མེད་པའི་མགུར་བསྟན་པ། ད་འདི་ཕལ་ཆེར་ང་ཚོ་གི་འདི་གི་འཆད་ཁྲིད་དེ་འགོ་བཙུགས་གི་ནས་མཚན་མ་མེད་པའི་མགུར་ཐོག་མ་དེ་ཡིན་ས་རེད། འདི་ལ་མཚན་མ་མེད་པའི་མགུར་འགའ་ཞིག་ཡོད་རེད། དེའི་ནང་ནས་མཚན་མ་མེད་པའི་མགུར་དང་པོ་དེ་ད་འདི་རེད། མཚན་མ་མེད་པ་ཟེར་ན་ཁོང་ཚོ་གི་རྒྱ་ཡིག་གི་ཐོག་ན་无相颂ཟེར་གི་ཡོད་རེད། མཚན་མ་མེད་པ་ཡང་བསྒྱུར་ཆོག་གི་འདུག་ད་དེ་གི་མཚན་ཉིད་མེད་པ་ཟེར་ན་འདྲ་འདྲ། ད་འདུ་ཤེས་དང་མེད་པ་ཟེར་ན་འདྲ། དེ་རིགས་ཀྱི་འདྲ་བོ་འདྲ་བོ་ཅིག་ཡོང་གི་ཡོད་རེད། ད་ཡིན་ན་ཡང་འདི་སྐབས་སུ་གཙོ་བོ་མཚན་ཉིད་དང་མཚན་མ་མེད་པ་ཟེར། ད་འདི་སྐབས་ཀྱི་མཚན་མ་མེད་པ་ཟེར་བ་དེ་དོན་གྱིས་མདོར་ན་སྟོང་པ་ཉིད་ཀྱི་ལྟ་བ་སྟོན་པ་དེ་གི་དོ་ཧ་མགུར་ཞིག་རེད། དེའི་མགུར་དེ་ཁོང་གིས་མར་གསུངས་རེད། ཀྱེ་དགེ་བའི་བཤེས་གཉེན། ད་ནི་བདག་ལ་མཚན་མ་མེད་པའི་མགུར་ཞིག་ཡོད་པས། ཁྱེད་ཅག་གིས་ཀྱང་འདི་ཉིད་ངེས་པར་དུ་ལོངས་ལ་གསུངས། ཁོང་གི་ས་ནས་ད་ཁོང་གིས་མར་དེ་ལྟ་རྒྱ་ནང་ནས་ཁ་ཏོན་དུ་ལོངས་ལྟ་བུ་ཅིག་བཏོན་བཞག་ཁྱེད་རང་ཚོས་ལོངས་ལ་ཁ་ཏོན་དུ་བྱོས་ཤིག་ཁྱིམ་པ་དང་རབ་ཏུ་བྱུང་བ་སུ་ཡིན་ཡང་འདི་ལ་བརྟེན་ནས་ཉམས་སུ་ལོངས་ཤིག་འོན་ཏེ་རང་གིས་ཉམས་སུ་མ་བླངས་ན། ད་ཁྱིམ་པ་དང་རབ་ཏུ་བྱུང་བ་སུ་ཡིན་ཡང་འདི་ལ་བརྟེན་ནས་ཉམས་སུ་ལོངས། ད་དེ་རེད། དེ་ནས་འོ་འདི་རང་གིས་ཉམས་སུ་མ་བླངས་ན་ཚིག་ཙམ་བློ་ལ་བཟུང་ཡང་ཕན་པ་མེད་པ་ཡིན་ནོ། དེས་ན་བདག་གི་མགུར་འདི་གསོན་ཅིག་ཅེས་གསུངས་ནས་གསུངས་པ་ཟེར། ད་འདི་ང་ཚོས་བསྒྱུར་ཡོང་དུས་ཀྱི་འདི་ལྟ་བུའི་མཚམས་སྦྱོར་གྱི་ཚུལ་དུ་གསུངས་ནས་གསུངས་པ་འདི་འདྲའི་མང་པོ་རྩ་བ་རྒྱ་ཡིག་གི་སྟེང་ལ་དེ་ག་རང་ཡོད་མ་རེད། ད་ཡིན་ན་ངས་དང་པོ་འདི་གི་མགུར་དེ་ཚོ་དང་འདི་མཚམས་སྦྱོར་བོད་ཡིག་གི་བསྒྱུར་ཡོང་དུས། དེ་ནས་བོད་ཡིག་རང་གི་ཐོག་ཏུ་ཡོད་པའི་དེ་གི་ནང་དོན་དང་ཅིག་བརྗོད་སྟངས་གསུང་སྟངས་དང་ཨ་ནི་ཅིག་དེ་ཁ་ཕྱོགས་དང་ཚང་མ་འདི་དང་ཤིན་ཏུ་འདྲ་བོ་ཡོད་པ་དེ་ནི་གཞུང་དང་མགུར་འབུམ་དང་རྣམ་ཐར་དང་དེ་འདྲའི་མང་པོ་ཅིག་དཔྱད་གཞིར་བཟུང་ནས། དེ་ནི་ང་ཚོ་གི་ད་བོད་པ་ཞིག་གི་ཀློག་པ་པོ་ཅིག་གི་བཀླགས་ཡོང་བ་ཡིན་ན། དེ་ལ་དེ་གི་རྒྱ་ཡིག་གི་ཚིག་ཇི་བཞིན་དུ་ཕར་ཅིག་ཨུ་ཚུགས་བྱས་ནས་བསྒྱུར་བཞག་པ་མ་ཡིན་པའི་ཐོག་ནས་ནི་ཅིག་མཉེན་ལྕུག་འཕྲུལ་ལྡེམ་ཡོད་པ། མདོར་ན་དེ་ལྟ་བུའི་མཉེན་ཆས་དང་ཅན་ཅིག་ཡོང་བའི་ཆེད་དུ་མཚམས་སྦྱོར་གྱི་ཚིག་ཁ་ཤས་ཁ་ཤས་དེ་འདྲ་ཡར་བཅུག་ཡོད་རེད། ད་དེ་འདྲ་ཡིན་དུས་དོན་དག་དེ་འདྲ་རེད། ནང་དོན་དེ་ག་རང་རང་ཅག་རེད། ཚིག་ཙམ་བློ་ལ་བཟུང་ཡང་ཕན་པ་མེད་པ་ཡིན་ནོ། དེས་ན་བདག་གི་མགུར་འདི་གསོན་ཅིག་ཅེས་བྱས་ནས་གསུངས་ནས་གསུངས་པ། རྣ་བར་མཁས་དང་སེམས་ལ་མཁས། ཉི་མ་ནམ་མཁར་སྣང་བ་ནུས་པ་བཞིན། རང་བཞིན་མཐོང་བ་ཆོས་ཁོ་ནའི། ལོག་པར་ཕྱོགས་བཅོམ་འཇིག་རྟེན་འདས། ཆོས་ལ་ཅིག་ཅར་རིམ་གྱིས་མེད། རྨོངས་དང་རྟོག་པས་མྱུར་བར་འཆི། གནས་ལུགས་མཐོང་བ་ཆོས་སྐུ་འདི། རྨོངས་པ་སྐྱེ་བོས་རྟོགས་མི་འགྱུར། ད་དེ་རེད། དེ་འདྲ་ཡིན་དུས་སྨྲ་བར་མཁས་དང་སེམས་ལ་མཁས། ད་འདི་ཚིག་ཇི་བཞིན་དུ་བསྒྱུར་བ་རེད། དེ་འདྲ་ཡིན་དུས་རྣ་བར་མཁས་དང་སེམས་ལ་མཁས་ཟེར་བ་འདི་འགྲེལ་པ་དེ་ཚོ་ལ་ཕར་ལྟ་ཡོང་བ་ཡིན་ན། རྣ་བར་མཁས་པ་དེ་ཡང་ད་ཡག་པོ་རེད་གསུང་བ། དེ་འདྲའི་ཞིག་གི་ཕལ་ཆེར་གོ་བ་རེད་འདུག་མ་གཏོགས་ཡང་རྣ་བར་མཁས་ན་ཡག་པོ་ཡོད་མ་རེད། སེམས་ལ་མཁས་དགོས་རེད་ཟེར་མཚམས་མཚམས་དེ་འདྲ་གསུང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཚིག་གི་རྩ་བ་མ་ཆོད། དོན་གྱི་རྩ་བ་ཆོད། ཚིག་གི་རྩ་བ་བཅད་ན་ནམ་མཁའི་མཐའ་དང་མཉམ། དོན་གྱི་རྩ་བ་བཅད་ན་ཚིག་མཐའ་དེ་དུས་ཆོད་ཟེར། དེ་གསུང་མཁན་དེ་བཻ་རོ་ཙ་ན་རེད་བ། དེ་འདྲ་ཡིན་དུས་དེ་སྐབས་སུ་ན་ཚིག་དོན་གཉིས་ཀ་ཕར་ཅིག་མཚུངས་བསྡུར་འདྲ་བོ་ཅིག་བྱས་ནས་ཅིག་གདམས་ངག་ཅན་གྱི་ཚུལ་དུ་སོང་ནས་ནི། ཚིག་གི་རྩ་བ་མ་ཆོད། དོན་གྱི་རྩ་བ་ཆོད། ཚིག་གི་རྩ་བ་བཅད་ན་ནམ་མཁའི་མཐའ་དང་མཉམ་གི་རེད། དོན་གྱི་རྩ་བ་བཅད་ན་དེ་ནི་ཚིག་མཐའ་དེ་དུས་ཆོད་དོ་རེད་སོ། དེ་གསུང་སྟངས་གཅིག་རེད། ཡང་ན་འདི་སྐབས་སུ་རྣ་བར་མཁས་དང་སེམས་ལ་མཁས་ཟེར་བའི་དེ། རྣ་བར་མཁས་ཟེར་བ་དེ་དཔེར་ན་ཐོས་པ་དང་བསམ་པའི་ཤེས་རབ་ལྟ་བུ་དེ་འདྲའི་གི་དེའི་ཐོག་ལ་ཧ་ཅང་མང་པོ་ཞིག་སྡེ་སྣོད་མང་པོ་ཞིག་མཁྱེན་པ་དེ་ལ་ཧྲོ་ཐུང་ཟེར་བ་དེ་རེད། ཤིན་ཐུང་ཟེར་བ་དེ་ད་དེ་སེམས་ལ་མཁས་ཏེ་སེམས་ཀྱི་ནང་ནས་དེ་གི་དེ་དབུབ་དེ་གི་ཐུང་ཟེར་བ་དེ། རྒྱ་ཡིག་གི་ཐུང་ད་ཟེར་བ་དེ་བོད་སྐད་ལ་ཡང་ཅིག་ཡོངས་སུ་ཆུད་པའམ་འུབ་ཆུད་པ་མ་རེད་ད། བྱང་ཆུབ་པ་གི་དོན་དག་རེད། འོ་ད་དེ་འདྲ་བོ་རེད། དེ་འདྲ་ཡིན་དུས་འདི་སྐབས་སུ་མཁས་པ་ཟེར་ན་ཡང་འགྲིག་གི་ཡོད་རེད། དེ་འདྲ་ཡིན་དུས་མཁས་པ་དང་སེམས་ལ་མཁས་དེ་སྤྱིར་བཏང་གི་ཡག་པོ་རེད། ཉི་མ་ནམ་མཁར་གནས་པ་ནང་བཞིན་རེད། གཟི་བརྗིད་ཆེན་པོ་རེད། ཡག་པོ་རེད། ཡིན་ན་ཡང་དངོས་གནས་གི་ད་དེ་གི་མཐར་ཐུག་གི་ཉི་མ་དེ་སེམས་ནང་ན་ཡོད་དགོས་ཀྱི་རེད། ད་དེ་རེད་ད། དེ་འདྲ་ཡིན་དུས་གི་དེ་རྣ་བར་མཁས་པ་དེ་ཚོ་ནམ་མཁའི་ཉི་མ་ནང་བཞིན་ཅིག་རེད། ཡིན་ན་ཡང་དེ་ཉི་མ་དེ་སེམས་ཀྱི་ནང་ནས་ཚུར་ཤར་དགོས་ཀྱི་ཡོད་ན། དེ་ནི་རང་བཞིན་མཐོང་བ་དེ་མ་གཏོགས་ཐབས་ཤེས་ཡོད་མ་རེད་གསུངས། ད་དེ་རེད། རང་བཞིན་མཐོང་བ་ཟེར་བའི་ཐ་སྙད་འདི། བརྡ་ཆད་འདི་མ་གཞི་ནས་བསམ་གཏན་ཆོས་ལུགས་དང་སྟེགས་མདོ་འདིའི་ནང་ལ་ཡང་དང་ཡང་དུ་ཡོང་གི་ཡོད་པའི་ཐུན་མོང་མ་ཡིན་པའི་བརྡ་ཆད་གལ་པོ་ཆེ་ཞིག་རེད། དེ་འདྲ་ཡིན་དུས་རང་བཞིན་མཐོང་དགོས། རང་བཞིན་མཐོང་ན་དེ་ག་རང་འགྲིག་རེད་ཟེར་བ་ཅིག་ཡོད་རེད་ད། དེ་འདྲ་ཡིན་དུས་རང་བཞིན་མཐོང་བའི་ཆོས་ཁོ་ནས་ཟེར། ད་རང་བཞིན་མཐོང་བའི་ཆོས་ཟེར་བ་དེའང་ད་ལྟ་སྟེགས་མདོ་དམ་ཆོས་འདི་སྟེགས་མདོ་རྩོམ་པ་པོ་སློབ་དཔོན་ཧུའེ་ནན་གྱིས་དེ་ནས་རང་གི་བླ་མ་བཟོད་པ་རྒྱ་ཆེན་གྱི་མདུན་ནས་ཞུས་པ་དེའང་རང་བཞིན་མཐོང་བའི་ཆོས་ཟེར་ན་འདྲ། ཅིག་ཅར་བའི་ཆོས་ཀྱི་སྒོ་འདི་རེད། དེ་འདྲ་ཡིན་དུས་དེའི་ལོག་པའི་ཕྱོགས་ཚང་མ་ཡོངས་སུ་བཅོམ་ནས། ཨ་ནི་མཐར་ཐུག་གི་འཇིག་རྟེན་ལས་འདས་པའི་ལམ་དེ་དེའི་སྟེང་ནས་སྤྱིར་བཏང་གི་རྣ་བར་མཁས་པ་དང་སེམས་དོན་ལ་མཁས་པ་ཙམ་ཞིག་མ་ཡིན་པར། མན་ངག་གི་དེ་གི་དངོས་གནས་ཀྱི་ད་ལོག་པའི་ལམ་བཅོམ་ནས། འདི་འཇིག་རྟེན་ལས་འདས་པར་བྱེད་པའི་ད་སྙིང་པོ་མཐར་ཐུག་གི་ལམ་གང་ཡིན་པ་དེ་གང་རེད་ཟེར་ན། རང་བཞིན་མཐོང་བའི་ཆོས་རེད། རང་བཞིན་མ་མཐོང་ན་དེ་ནི་གང་ཡང་ཅི་ཡང་དཀའ་ལས་རེད་གསུངས་བསྡད་པ་དེ་ཅིག་ཡོད། ད་དེ་རེད། ད་དེ་འདི་དེའི་རང་བཞིན་མཐོང་བའི་དབང་དུ་བཏང་ནས་མཐར་ཐུག་གི་རང་བཞིན་གཤིས་ཀྱི་བབ་ལ་དབང་བཙན་དུ་བྱས་ན། ཆོས་ལ་ཅིག་ཅར་རིམ་གྱིས་མེད། ད་དེ་ཡོད་མ་རེད། ཆོས་ལ་ཅིག་ཅར་རིམ་གྱིས་མེད། ཡིན་ན་ཡང་ཕར་སྣང་ཚུལ་གྱི་དབང་དུ་བཏང་ན་ཡོད་རེད། རྨོངས་དང་རྟོག་པས་མྱུར་བར་འཆི། འགའ་ཞིག་ནི་རང་གི་རང་བཞིན་གྱི་གཤིས་དེ་ལ་རྨོངས་ནས་དེ་གི་དེ་ལ་བུར་བ་དང་། འགའ་ཞིག་ནི་མྱུར་དེ་གི་སྐྱེན་པོར་ཧ་ཅང་མགྱོགས་པོ་བྱས་ནས་རྟོགས་འགྲོ་གི་ཡོད་པའི་རྒྱུ་མཚན་གྱིས་བུར་བ་མྱུར་བ་ཟེར། ཨ་ནི་རྨོངས་དང་རྟོག་པས་མྱུར་བར་འཆི། གནས་ལུགས་མཐོང་བ་ཆོས་ཀྱི་སྒོ། རྨོངས་པ་སྐྱེ་བོས་རྟོགས་མི་འགྱུར་ཟེར་རེད། ད་དེ་རེད། འདི་སྒང་ལ་ཡང་རང་བཞིན་མཐོང་བ་ཆོས་སྒོ། གནས་ལུགས་མཐོང་བ་ཆོས་སྒོ་ཟེར་ན་གཅིག་པ་རེད། ཚིག་དང་རང་བེད་སྤྱོད་བཏང་སྟངས་དེ་ལྟར་མ་འདྲ་རེད་མ་གཏོགས། རྨོངས་པ་སྐྱེ་བོ་དེ་ཚོ་གིས་རྟོགས་ཀྱི་མ་རེད། ད་འདི་ཁོ་ན་དེ་ལོག་པའི་ཕྱོགས་བཅོམ་ནས་མྱ་ངན་ལས་འདས་པར་འགྱུར་བ་དེ་དེ་རེད། བཤད་ན་རྣམ་པ་སྣ་ཚོགས་ཀྱང་། དོན་གྱི་གནས་ཚུལ་གཅིག་ཏུ་འབབ། ད་དེ་རེད། མདོར་ན་རྣ་བར་མཁས་པ་ཡིན་ན་འདྲ། སེམས་ལ་མཁས་པ་ཡིན་ན་འདྲ། ཐ་མ་དེ་རང་བཞིན་མཐོང་བ་རེད། རང་བཞིན་མཐོང་བ་ཡིན་ན་དེ་ནི་བཤད་པ་རྣམ་པ་སྣ་ཚོགས་པ་ཚིག་མང་པོ་ཅིག་ལབ་ན་ཡང་ཅིག་མཐར་ཐུག་གི་འབབ་ས་དེ་གཅིག་གི་སྟེང་ལ་བབས་ཏེ་ཡོད་རེད། དེ་འདྲ་ཡིན་དུས་ཉོན་མོངས་མུན་པའི་ཁང་བུར། དེ་འདྲ་ཡིན་ཙང་འོག་ལ་དེ་ཉོན་མོངས་མུན་པའི་ཁང་བུར་ཡེ་ཤེས་ཉི་མ་རྟག་འཆར་བྱ་ཟེར། ད་ཕྱི་ལོགས་ཀྱི་རྣ་བར་མཁས་པ་དང་དེ་གི་སེམས་ལ་མཁས་པའི་ཉི་མ་དེ་ཕྱི་ལོགས་ཀྱི་ནམ་མཁའ་ཕྱི་བལྟས་ལྟ་བུ་ཅིག་རེད་གསུང་གི་ཡོད་རེད་ད། དེ་ལས་ནང་བལྟས་དངོས་གནས་དེ་ཡེ་ཤེས་ཀྱི་ཉི་མ་ནང་གི་སེམས་ཀྱི་དབུས་ནས་འཆར་དགོས་ཀྱི་ཡོད་ཙང་། དེ་རང་བཞིན་མཐོང་བའི་ཆོས་སྒོ་འདི་གི་ཡེ་ཤེས་ཀྱི་ཉི་མ་ནང་གི་སེམས་ནས་ཤར། དེ་ཤར་ནས་ཉོན་མོངས་པའི་ནང་གི་ཉོན་མོངས་པའི་ནང་གི་མུན་ཁུང་གི་ནང་དུ་ཉོན་མོངས་པའི་ཁང་བུ་མུན་པའི་ཁང་བུ་དེ་བསལ་ནས་དེ་འདྲ་རང་གི་ཡོད་རེད། ད་འོ་ན་དེ་ག་རེ་རེད་ཟེར་ན། ད་ལྟ་ལོག་རྟོག་ཚང་མ་དེ་ཉོན་མོངས་པ་ལས་བྱུང་གི་ཡོད་རེད། ད་མཚམས་མཚམས་ང་ཚོས་ཉོན་མོངས་པ་དེའང་གཅིག་ཤེས་ན་རང་ངོ་མ་ཤེས་པར་འཁྲུལ་བའི་ཕྱིན་ཅི་ལོག་གི་རྣམ་རྟོག་ལས་ཡོང་གི་ཡོད་རེད། དཔེར་ན་དེ་ཨེ་མ་ཧོ་དེ་ག་རེ་བདེ་གཤེགས་སྙིང་པོ་ལས་རང་གི་རྣམ་རྟོག་ལས་ཀྱི་འཁྲུལ་སྤྲུལ་ལྟ་བུ་ཡོད་རེད་དེ། ཡང་འདིའི་སྐབས་སུ་ལོག་རྟོག་ཉོན་མོངས་ལས་བྱུང་ཟེར་བ་དེ་ལ་རྒྱུ་མཚན་ཆེན་པོ་ཡོད་ས་རེད། གང་རེད་ཟེར་ན་སྤྱིར་བཏང་གི་ཉོན་མོངས་པ་མ་རིག་པ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་དབང་འདིས་དེ་ནས་ཕྱི་རོལ་གྱི་ཡུལ་ལ་ད་ཅིག་གཉིས་འཛིན་དང་ནི་ད་ཅིག་རེ་དོགས་དང་ད་ཅིག་དགག་སྒྲུབ་དང་ད་ཅིག་དེ་ལྟ་བུའི་གཟུང་འཛིན་མང་པོ་ཅིག་ཡོང་དུས་དེ་དེ་རེད། འདི་ཡེ་ཤེས་ཉི་མ་ཉོན་མོངས་མུན་པའི་ཁང་བུར་ཡེ་ཤེས་ཉི་མ་རྟག་འཆར་བྱ། ཉོན་མོངས་མུན་ལོག་རྟོག་དེ་ཉོན་མོངས་ལས་བྱུང་རེད། ད་དེ་ཡང་དག་དེ་ག་བ་ནས་ཡོང་གི་རེད་ཟེར་ན་ཉོན་མོངས་སྤང་བ་ལས་བྱུང་རེད། ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་ཚང་མ་གི་དགོངས་པ་དེ་ག་རང་རེད། གང་རེད་ཟེར་ན་འདི་བདེན་པ་བཞིའི་གནས་ལུགས་ཀྱིས་གསུངས་བཞག་པ་འདྲ་བོ་རེད་འདུག་བ། བདེན་པ་བཞིའི་ནང་ན་ནི་ད་དེ་གི་ཀུན་འབྱུང་བདེན་པ་ལས་འབྲས་བུ་སྡུག་བསྔལ་བདེན་པ་འབྱུང་བ་དང་། ལམ་གྱི་བདེན་པ་ལས་འབྲས་བུ་འགོག་པ་བདེན་པ་འབྱུང་བ་དེ། འདིའི་སྐབས་སུ་དེ་གི་དེ་ལོག་རྟོག་དེ་ད་སྡུག་བསྔལ་བདེན་པ་རང་ཟེར་ཡ་མ་རེད་དེ། ད་ཡིན་ནའང་དེ་གཉིས་སྣང་གི་ཆོས་དང་འདྲ་མི་འདྲ་གི་དེ་འདྲའི་གི་ཅིག་དེ་གི་རེ་དོགས་དང་དགག་སྒྲུབ་གི་དེ་ལྟ་བུ་ཚང་མ་དཔེར་ན་ང་ཚོ་གི་དེ་འདི་ནི་ཆེན་པོའོ་ཆུང་ངུའོ་ལ་སོགས་པ་དེ་ལྟ་བུའི་གི་མཚན་མ་དང་འདུ་ཤེས་སྣ་ཚོགས་པ་ཞིག་ད་སྡུག་བསྔལ་འདི་ལ་དེ་ཨོ་ན་གོ་ཚ་གོ་ང་གོ་ཁྱོད་དོ་དེ་ཚང་མ་དེ་ད་ལོག་རྟོག་ཅིག་རེད་དེ་ཡོད་རེད། དངོས་གནས་རེད། དེ་འདྲའི་དེ་ལྟ་བུའི་ལོག་རྟོག་དེ་ཉོན་མོངས་པའི་དབང་ལས་བྱུང་རེད། འོ་དེ་འདྲ་ཡིན་དུས་འདི་ཡང་དག་དེ་ཉོན་མོངས་སྤོང་བ་ལས་བྱུང་གི་ཡོད་རེད། ད་ཡང་དག་ཟེར་བ་དེ་ཐ་མའི་གི་དོན་དམ་པའི་དེ་གི་གནས་ལུགས་ཀྱི་ད་དཔེར་ན་འབྲས་བུ་འགོག་པའི་བདེན་པ་དེ་ཉོན་མོངས་པ་སྤང་བ་ལས་བྱུང་གི་རེད་ཟེར་ན་འདྲ། ཡང་ན་ལམ་གྱི་བདེན་པ་དེ་ཉོན་མོངས་སྤང་བ་ལས་ཐོབ་པ་རེད་དེ། ད་དེ་གི་བྲལ་ཐོབ་ཀྱི་དབང་དུ་བཏང་ནས་བྲལ་བ་དངོས་གནས་དེ་འབྲས་བུ་འགོག་པའི་བདེན་པ་རེད་བ། དེ་འདྲ་ཡིན་དུས་ད་དེ་ཞིབ་ཆ་བྱས་ནས་དེ་འདྲའི་བདེན་པ་བཞི་ལ་དམིགས་བསལ་གྱི་སྦྱར་དགོས་ཡག་གི་རྒྱུ་མཚན་ཡོད་མ་རེད། ཡིན་ནའང་འདིའི་གི་སྤྱི་བཏང་གི་འབྲུ་ཟེར་ན་འདྲ་འགངས་དེ་དེ་འདྲ་ཞིག་རེད་དེ། དེ་འདྲ་ཡིན་དུས་ཉོན་མོངས་ལོག་རྟོག་ཉོན་མོངས་ལས་བྱུང་ཞིང་། འོ་ད་དེ་རུ་ཡང་དག་ཉོན་མོངས་སྤངས་ལས་བྱུང་། ད་དེ་འདི་ཡ་ད་དེ་དངོས་གནས་གི་དེ་གི་མཐར་ཐུག་པ་དེ་ཨེ་རེད་ཟེར་ན། ད་མཐར་ཐུག་དངོས་གནས་དེ་དེ་ཙམ་མ་རེད། གང་རེད་ཟེར་ན་འོ་སྡུག་བསྔལ་སྤང་ངོ་ཀུན་འབྱུང་། སྡུག་བསྔལ་ཤེས་འོ་ཀུན་འབྱུང་སྤང་ངོ་། ལམ་བསྒོམ་མོ་འབྲས་བུ་མངོན་དུ་བྱའོ་ཅེས་སོ་ཅེས་དོ་ལ་སོགས་པ་ད་དེ་སྤྱིར་བཏང་གི་ཐེག་པ་གསུམ་གྱི་ཐུན་མོང་གི་རྣམ་གཞག་ཅིག་ད་ཐ་མ་དེ་ལ་ག་རེ་དགོས་རེད། ཐེག་པ་ཆེན་པོ་གི་མདོར་ན། མ་རིག་པ་མེད། མ་རིག་པ་ཟད་པ་མེད། རྒ་ཤི་མེད། རྒ་ཤི་ཟད་པའི་བར་དུ་ཡང་མེད་དོ་ཟེར་བ་དེ་རེད་ད། དེ་ཡིན་དུས་འདི་སྐབས་སུ་ལོག་དང་ཡང་དག་མ་མཆིས་ན། དེ་ཉིད་རྣམ་དག་རྣམ་དག་དངོས་གནས་དེ་ལྟོས་མེད་ཀྱི་རྣམ་དག་དེ་ག་རེ་རེད་ཟེར་ན། ལོག་པ་ཡང་མེད། ཡང་དག་ཡང་མེད་ན། དེ་སྐབས་སུ་ལོག་དང་ཡང་དག་གི་རྩོལ་བ་དང་ནི་དེ། ག་རེ་མི་མཐུན་པ་དང་གཉེན་པོ་དབྱེར་མེད་པ་གསུངས་འདུག་བ། དཔལ་རོང་ཟོམ་པ་ལ་སོགས་པའི་གསུང་གི་ནང་ལ་ད་དག་པར་དེ་རེད། མི་མཐུན་པ་ཟེར་ན་ནི་ལོག་པ་རེད། ཡང་དག་ཟེར་ན་ནི་ཡང་དག་རེད། དེ་གཉིས་ཀ་མེད་པར་གྱུར་པ་ནི་ མི་མཐུན་པ་དང་གཉེན་པོ་དབྱེར་མེད་དོན། གང་གིས་ཤེས་ནས་རྩོལ་བ་ཀུན་སྤངས་ཏེ། བཏང་སྙོམས་ཆེན་པོར་མ་བཅོས་ངང་བཞག་ན། ཐ་སྙད་ཙམ་དུ་སྒོམ་ཞེས་དེ་ལ་བྱ་ཟེར། ད་དེ་དཔལ་གཉན་དཔལ་དབྱངས་ཀྱི་གསུང་ཡིན་ན་འདྲ། གང་ལྟར་ཡང་དཔལ་རོང་ཟོམ་པའི་གསུང་གི་ནང་ལ་དྲངས་ཀྱི་ཡོད་པ་དེ། དེ་ག་རེ་རེད་ཟེར་དང་ད་ནི་ད་མི་མཐུན་པ་དང་གཉེན་པོ་དབྱེར་མེད་པའི་དོན་ཟེར་བའི་དེའི་ཚིག་དེ་རོང་ཟོམ་གྱི་གསུང་ནང་ལ་ཡང་ཡང་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དེའི་སྐབས་སུ་ལོག་དང་ཡང་དག་མ་མཆིས་ན། ལོག་པ་ཡང་མེད། མི་མཐུན་པའམ་ལོག་པ་ཡང་མེད། ནི་ཡང་དག་ཡང་མ་མཆིས་ན་དེ་ཉིད་རྣམ་དག་དེ་ཉིད་ལ་ད་ལྷག་མ་མེད་པ་རེད་གསུངས་རེད། ལྷག་མར་ལུས་པ་གང་ཡང་མེད་དོ་ཟེར་བ་དེ་ལྟ་བུ་རེད། ད་མདོར་ན་སྒྲོ་འདོགས་ཡོངས་སུ་ཆོད་ཚར་བ། དེའི་སྐབས་སུ་དེ་ད་དུང་ཡར་ཅིག་མཐའ་གཏུགས་ནས་འགྲོ་དགོས་ཡ་གང་ཡང་མེད་པའི་རྒྱུ་མཚན་གྱིས་རྣམ་དག་ལྷག་མེད་དོ་གསུངས་པ་རེད། དེ་ལྟ་བུའི་རྣམ་དག་ལྷག་མེད་དེ་ག་བ་ཡོད་རེད་ཟེར་ན། བྱང་ཆུབ་གདོད་ནས་རང་ལ་གནས་ཟེར། འོ་ད་དེ་ལྟ་བུའི་བྱང་ཆུབ་དེ་ཡེ་ནས་རང་ལ་གནས་དེ་ཡོད་རེད་ད། ཡེ་སངས་རྒྱས་པ་རེད་ད་གསུངས་ཡོད་པ་རེད་ད། ད་དེ་དཔེ་མཐོན་པོ་རེད་འདུག་བ། བྱང་ཆུབ་གདོད་ནས་རང་ལ་གནས་ཟེར་བ་དེ་ཡེ་སངས་རྒྱས་པ་རེད་གསུང་གི་ཡོད་རེད། ད་འདི་ཡེ་སངས་རྒྱས་པ་ཟེར་བ་དེ་ཡང་དཔེར་ན་འདི་གི་ད་ང་ཚོ་ཡང་གཞན་པ་ཞིག་གི་ཐོག་ནས་བཤད་པ་ཡིན་ན་ནི་ད་ཡུལ་བདེ་བར་གཤེགས་པའི་སྙིང་པོ་ལ་སོགས་པའི་སྒོ་ནས་ཡང་རྣམ་གཞག་གྲུབ་པ་གང་ལ་གང་འཚམ་ཡོང་ཆོག་གི་ཡོད་རེད། ད་ཡིན་ན་ཡང་འདི་སྐབས་སུ་གཙོ་བོ་དེ་དེ་གི་བྱང་ཆུབ་གདོད་ནས་རང་ལ་གནས་ཡིན་ན་ཡང་རང་ངོ་མ་ཤེས་འཁྲུལ་སོང་རེད། རང་ངོ་ཤེས་ན་དེ་ནི་ཡེ་ནས་རང་གི་ངོ་བོ་དེ་དེ་འདྲ་རེད་གསུངས། དེ་འདྲ་ཡིན་ནི་དག་སེམས་འཁྲུལ་བའི་སེམས་ན་དེ། ད་དེ་དག་པའི་སེམས་དེ་འཁྲུལ་པའི་སེམས་ཀྱི་སེམས་ན་ཡོད་རེད་ད། དེ་ད་དེ་རེད། དཔེར་ན། དཔེར་ན་དེ་གི་གསེར་འགྱུར་གྱི་རྩི་ལྕགས་གསེར་དུ་བསྒྱུར་བའི་སྐབས་སུ་ལྕགས་ཉིད་གསེར་དུ་བསྒྱུར་བཞག་པ་དང་། ཡང་ན་ད་གསེར་རྡོ་ལྟ་བུ་ཞིག་བཞུ་བཏུལ་བྱས་ནས་དེའི་ནང་ནས་གསེར་ཐོན་ན་དེ་གསེར་རྡོ་ཉིད་གསེར་ཡིན་པ། དེ་ལྟ་བུ་ཞིག་ད་དག་སེམས་འཁྲུལ་བའི་སེམས་ན་དེ་ཟེར་བ་དེ། ཡང་དག་སྒྲིབ་པ་གསུམ་གྱི་ད་ལས་དང་རྣམ་སྨིན་དེ་གི་དེ་ཉོན་མོངས་པའི་སྒྲིབ་པ་ཚང་མ་དང་བྲལ་བ་རེད། ད་དེ་སྒྲིབ་པ་གསུམ་དེ་དག་འོག་ལ་ཡང་ཉོན་མོངས་པ་དང་ལས་དང་རྣམ་སྨིན་གྱི་སྒྲིབ་པ་གསུམ་ཟེར་བ་དེ། ད་དེ་དངོས་སུ་གསུང་གི་འདུག་བ། སྐྱེ་བོ་གལ་ཏེ་ལམ་བསྒོམ་པར། ཐམས་ཅད་གང་ཡང་མི་རྟོག་སྟེ། མི་རྟོག་ཟེར་བ་དེ་དེ་གི་དེ་མི་རྟོག་པའམ་ད་འདི་ཅིག་བརྡ་རྙིང་ཅིག་རེད། མི་རྟོག་ཟེར་བ་ཚིག་དེ་ཡོད་རེད། དེ་འདྲ་བཀའ་ཐང་ནང་སོ་སོ་ན་རྟག་པར་ཡོང་གི་ཡོད་རེད་དེ། རྟག་ཏུ་རང་གིས་རང་སྐྱོན་མཐོང་། དེ་ནི་ལམ་ལ་གནས་དང་མཚུངས་ཟེར་ཏེ། གཞན་མང་པོ་ཞིག་ལ་ཅིག་ཤེས་ཤེས་དང་སྒྲུབ་སྒྲུབ་དང་ལྟོས་དེ་འདྲ་མང་པོ་ལ་ལྟོས་མི་དགོས་པར་ཨ་ནི་གང་ཡང་དགོས་མང་པོ་དགོས་མ་རེད། ལམ་ནི་རྣམ་པ་སྣ་ཚོགས་ཏེ། ཕན་ཚུན་འགལ་བར་ནུས་མ་ཡིན། ད་འཇིག་རྟེན་གྱི་དབང་དུ་བཏང་ན་རེད། ད་དངོས་གནས་དེ་རེད། ལམ་ལས་བཤོལ་ནས་ལམ་གཞན་འཚོལ། ནམ་འཚོའི་བར་དུ་ལམ་མི་འཐོབ། སྤྱིར་བཏང་གི་འགལ་བ་མ་རེད་དེ། ཡིན་ན་ཡང་ཡང་དག་པའི་དེ་གི་དེ་ལམ་དེ་སྤངས་ནས་ལམ་གཞན་པ་ལས་འཚོལ་ན། དེ་ནི་རང་བཞིན་མཐོང་བའི་ཆོས་ཀྱི་སྒོ་འདི་དང་མ་འཕྲད་ན། དེ་ནི་ནམ་འཚོའི་བར་དུ་ཡང་དག་པའི་ལམ་མཐོང་གི་མ་རེད། དེ་འདྲ་རེད། ཚེ་གང་ཆོས་གཉེར་ལྟར་བསྐྱར་ཡང་། མཐར་ཐུག་སྔར་བཞིན་རང་སྡུག་ཡིན། ཟེར། ད་དེ་ལྟ་བུའི་རང་གམ་བཞག་ནས་གཞན་སྣ་རྒྱང་དུ་འཚོལ། ཚུན་ཆད་ན་དུ་དེ་ལས་ཆེ་བ་མེད་ཟེར། ཀུན་མཁྱེན་གླང་ཆེན་གྱིས་གསུངས་པ་རེད། དེ་འདྲ་ཡིན་དུས་སོ་སོ་གི་གམ་ན་ཡོད་པ་དེ་ཕྱིར་ཐར་པ་དེ་གམ་ན་ཡོད་རེད་དེ། དེ་བཞག་ནས་ཁ་ཕྱི་ལོགས་ལ་ལྟ་བསྡད་པ་ཡིན་ན་ཨ་ནི་མི་ཚེ་དོན་མེད་སྟོང་ཟད་དུ་གྱུར་བ་རེད། མཐར་ཐུག་སྔར་བཞིན་རང་སྡུག་ཡིན། ཡང་དག་ལམ་མཆོག་མཐོང་འདོད་ན། ཚུལ་བཞིན་སྤྱོད་པ་ཐབས་ཡིན་ནོ། ཡང་དག་པའི་ལམ་དེ་མཐོང་དགོས་ཡོད་ན་ཚུལ་བཞིན་དུ་སྤྱོད་པ་དེ་ད་ལག་ལེན་གྱི་ཐོག་ནས་ཡིན་ན་ཐེག་པ་རིམ་འཛེགས་བྱེད་དགོས་ཡོད་རེད། འོ་དེ་རེད། དགེ་བའི་སེམས་ཀྱི་མིག་མེད་ན། མུན་པར་སྤྱོད་པའི་ལམ་མི་མཐོང་། ཡང་དག་དགེ་བའི་སེམས་ལྡན་པ། སྐྱེ་བོའི་འཇིག་རྟེན་སྐྱོ་མི་ལྟ། ད་དེ་འདྲ་རེད། དེ་འདྲ་ཡིན་དུས་ད་འདིའི་སྐབས་སུ་ཡང་དག་གི་ལམ་མཆོག་མཐོང་དགོས་ན་སྤྱོད་པ་ད་ལྟ་སྤྱོད་ཟུང་འཇུག་ཟེར་བ་དེ་དཔེ་གལ་ཆེན་པོ་ཡིན་ས་རེད། ད་ང་ཚོ་བོད་པ་རྣམས་ཀྱིས་ཡང་དེ་ལྟར་གསུང་གི་ཡོད་རེད། རྒྱ་གིས་ཡང་དེ་འདྲ་གསུང་གི་ཡོད་རེད། ད་སངས་རྒྱས་དང་གྲུབ་ཐོབ་དགོངས་པ་གཅིག་ཡིན་དུས་སྐྱེས་བུ་དམ་པ་ཚང་མ་གིས་དེ་འདྲ་གསུང་གི་ཡོད་ས་རེད། ཡང་དག་ལམ་མཆོག་མཐོང་འདོད་ན། ཚུལ་བཞིན་སྤྱོད་པ་ཐབས་ཡིན་ནོ། དགེ་བའི་སེམས་ཀྱི་མིག་མེད་ན། མུན་པར་སྤྱོད་པའི་ལམ་མི་མཐོང་ཟེར་རེད། དང་པོ་དགེ་བ། ཡང་དག་དགེ་བའི་སེམས་ལྡན་པའི། སྐྱེ་བོའི་འཇིག་རྟེན་སྐྱོ་མི་ལྟ། ད་དེ་ཡང་དག་པའི་དགེ་བའི་སེམས་དང་ལྡན་པའི་དེ་གི་སྐྱེ་བོ་འཇིག་རྟེན་གྱི་སྐྱོན་ལ་རྟོག་གི་མ་རེད། སྐྱོན་དེ་མི་མཐོང་རེད་པས་ཟེར་ན་མ་རེད་དེ། སྐྱོན་རྟོག་གི་མ་རེད། སྐྱོན་རྟོག། འོ་ན་ག་རེ་ཟེར་དང་དང་སྐྱོན་ན་སྐྱོན་ནོ་དོན་བསམ་ནས་སྤྱིར་བཏང་གི་རང་ངོས་ནས་འཇུག་ལྡོག་ཚད་ལྡན་བྱས་ན་ཡང་གཞན་ངོས་ནས་དེ་གི་དེ་སྐྱོན་འདོགས་གི་མ་རེད། ཨོ་ཡ། གལ་ཏེ་གཞན་གྱི་སྐྱོན་མཐོང་ན་རང་གི་སྐྱོན་དེ་ནོར་བ་ཡིན། འོ་ད་མི་གཞན་གྱི་སྐྱོན་ལ་རྟོག་པའི་སྐབས་སུ་ཡང་ད་དེ་གཞན་གྱི་སྐྱོན་ཡིན་ནི་མ་རེད། ད་ང་རང་གི་སྐྱོན་ཡིན་གྱི་རེད་བསམ་ནས་སོ་སོ་རང་ཐོག་ལ་དེ་ལྟ་བུའི་ལེ་ལན་ཐམས་ཅད་རང་ལ་བདའ་ཀུན་ལ་བཀའ་དྲིན་ཆེ་བར་བསྒོམ་ཟེར། ད་ང་ཚོ་སློབ་སྦྱོང་གི་གསུང་བཀའ་གདམས་གོང་མའི་གསུང་གལ་ཆེན་པོ་ཞིག་ཡོད་པ་དེ་འདྲ་བོ་ཞིག་རེད། འདི་སྐབས་སུ་གཞན་གྱི་སྐྱོན་གྱིས་བདག་མི་སྐྱོན། བདག་གིས་བདག་སྐྱོན་མེད་པར་བྱ་གསུང་བ་ཞིག་ཡོད། འོ་དེ་རེད་ད། འོ་དེ་རེད། དེ་འདྲ་ཡིན་དུས་འདི་དཔེ་གལ་འགངས་ཆེན་པོ་རེད། ཨ་ནི་རྣམ་པ་ཚང་མ་དེ་རིང་གི་སློབ་ཚན་དེ་ང་ཚོ་གི་དེ་ནས་མཚམས་བཞག་གི་ཡིན། ཨ་ནི་རོང་ཟོམ་བརྙན་འཕྲིན་ལ་མུ་མཐུད་ནས་གི་དོ་སྣང་གནང་གི་བཀའ་དྲིན་མ་ཆུང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།